གསན་གཟིགས་གནང་མཁན་ཡོངས་ལ་བསྐྱར་དུ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་ང་ཚོ་ད་ལྟའི་གི་དེ་ཀློག་སློབ་ཐབས་ཀྱི་རིམ་པའི་གི་ནང་ལོགས་ད་ང་ཚོ་མཇུག་སོ་ར་སླེབས་འགྲོ་གི་ཡོད། ཨ་ནི་ད་ལྟའི་གི་དུས་ཡུན་འདིའི་གི་ནང་ལོགས་ལ་ཨ་ནི་ད་ལྟ་ང་རང་གི་བསམ་ཚུལ་ཞུ་ཡས་ཀྱི་བརྗོད་གཞི་དེ་ག་རེ་ཆགས་འགྲོ་གི་འདུག་ཟེར་དུས་ཙ་ནི་བརྩེགས་འདོགས་གཉིས་དེ་སྐོར་དེ་ཡིན། བརྩེགས་འདོགས་གཉིས་ཞུགས་པ་ལ་བརྟེན་ནས་ཨ་ནི་ག་ཟེར་ན་ཡི་གེ་གི་མིང་གཞི་གི་སྒྲ་གདངས་འགྱུར་བ་ག་འདྲས་སེ་འགྲོ་གི་ད་ག་འདྲས་སེ་འགྲོ་གི་འདུག་ཟེར་དུས་ཙ་ནི་ཐུགས་ཚོད་ཞུས་པ་དེ་མ་འགྲིག་ཟེར་མི་འདུག་རོ་བ། ཡིན་ནའང་ད་ང་ལྟར་བརྩེགས་འདོགས་གཉིས་ཞུགས་པ་ལ་བརྟེན་ནས་ཕྲུ་གུ་ཚོ་ལ་ཀློག་སློབ་སྟངས་ག་འདྲས་སེ་བསླབ་ཀྱི་ཡིན་པ་ཟེར་དེའི་སྐོར་དེ་ཡིན། ཨ་ནི་དང་པོ་དེ་དང་པོ་བརྩེགས་ཀྱི་སྐོར་ལ་ཕྱིན་ན་རོ། ང་ཚོས་བརྩེགས་གཅིག་པོ་གཅིག་གི་སྐོར་ལ་དང་པོ་དུ་ཞུས་ན་བསམ་སོང་ཞུ་རོ། བྱས་ཙང་ད་ལྟ་ངས་མིང་གཞི་ལ་བརྩེགས་མིང་གཞི་བརྩེགས་མ་ཅན་ཨ་ནི་ཀློག་སློབ་ཐབས་ཟེར་དེའི་ནང་ལོགས་འགྲོ་གི་ཡིན། ད་མིང་གཞི་བརྩེགས་མ་ཅན་དེ་ང་ཚོ་ལ་ཡི་གེ་ག་ཚོད་རག་གི་འདུག་ཡས་ཟེར་བྱས་ནས་བརྩེགས་མ་ཅན་གྱི་ཡི་གེ་དེ་ང་ཚོ་32འདུག་ར། དཔེ་བྱས་ན་མགོ་ཅན་12བྱས། ར་མགོ་12བྱས། ཨ་ནི་ལ་མགོ་དགུ་བྱས། ཨ་ནི་ས་མགོ་11བསྡོམས་པས་ཀྱི་འདུག་ང་ཚོ་ག་རེ་ཡི་གེ་32འདུག་ད་32དེ་ཚོའི་ནང་ལོགས་ནས་དཔེ་ཆ་བཞག་ན་ར་ཀ་བཏགས་རྐ། ལ་ཀ་བཏགས་ལྐ། ས་ཀ་བཏགས་སྐ། འོ་དེ་ཚོ་འདྲ་བྱས་ན་དེ་ཚོ་ལ་ང་ཚོ་སྔོན་འཇུག་ཞུགས་པ་ལ་བརྟེན་ནས་སྒྲ་གདངས་འགྱུར་བ་འགྲོ་གི་མེད་པ་སོང་ཙང་ང་ཚོས་ག་རེ་དེ་ལ་སྔོན་འཇུག་ག་འདྲ་ཞུགས་པ་འདྲ་བྱས་ན་ད་ང་ཚོ་ག་རེ་སྔོན་འཇུག་ཞུགས་པ་དང་སྔོན་འཇུག་མ་ཞུགས་པ། སྤྱིར་བཏང་སྔོན་འཇུག་ཞུགས་པ་དང་སྔོན་འཇུག་མ་ཞུགས་པའི་བར་ལ་སྒྲ་ཨ་ནི་ག་རེ་སྦོམ་ལོས་དང་ཨ་ནི་ག་རེ་མྱུར་ཚད་ཀྱི་ཁྱད་པར་ཡོད་གསུང་གི་འདུག་བ། དཔེ་བྱས་ན་ཀ་ཡིན་ན་ཀ་ཀ་རྐྱང་བྱས་ན་ཀ་ལབ་གི་འདུག་ན་བའོ་ཀ་ཡིན། བའོ་ཀ་ཀ་འདྲ་བྱས་ན་ག་རེ་ཀ་ཟེར་འདྲ་བྱས་ང་ཚོ་ག་རེ་སྒྲ་གདངས་དེ་ཕར་ག་རེ་རིང་དུ་བཏང་དགོས་དེ་འདྲ་གསུང་གི་འདུག་བ། བྱས་ཙང་འདི་སོང་ཙང་ང་ཚོ་གི་སྔོན་འཇུག་ཞུགས་པ་ལ་བརྟེན་ནས་སྒྲ་གདངས་འགྱུར་བ་འགྲོ་གི་ཡོད་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཟེར་ཏེ་ང་ཚོ་བསྐྱར་དུ་ཞུ་ཡས་བྱས་རོགས། ད་དེ་ནས་ང་ཚོས་དེ་འདྲ་འདིའི་སྐབས་སུ་བརྩེགས་ཀྱི་ནང་ལོགས་ལ་ཨ་ནི་ག་རེ་བརྩེགས་འདི་བརྩེགས་མ་ཅན་ཡི་གེ་32ཡོད་པའི་ནང་ལོགས་ནས་རིགས་གཅིག་གི་ང་ཚོ་སྒྲ་གདངས་འདི་ད་སྔོན་འཇུག་གི་ནུས་པས་ཀྱི་འགྱུར་བ་འགྲོ་གི་འདུག་རིགས་གཅིག་གི་ཨ་ནི་ག་རེ་འདི་མིང་གཞི་རིགས་གཅིག་ཨ་ནི་ག་རེ་བརྩེགས་མ་ཞུགས་པ་འདི་ལ་བལྟས་སོང་ནས་བརྩེགས་མའི་གི་ནུས་པས་ཀྱི་ཨ་ནི་མིང་གཞི་འདི་གི་སྒྲ་གདངས་དེ་འགྱུར་བ་འགྲོ་གི་འདུག་ཟེར་བ། རིགས་གཅིག་ལ་འགྲོ་གི་མི་འདུག་དཔེ་ཆ་བཞག་ན་ར་ཀ་བཏགས་རྐ་ཟེར་ཏེ་ཀ་དེ་ལ་ར་མགོ་དེ་ཞུགས་ནའང་འདྲ་མ་ཞུགས་ནའང་འདྲ། ཀ་ཀ་རྐྱང་འདི་ལ་མིང་གཞི་དེ་འགྱུར་བ་འགྲོ་གི་མི་འདུག་དཔེ་བྱས་ན་ར་ང་བཏགས་རྔ་འདྲ་བྱས་ན་ག་རེ་ང་ཡིན་ཟེར་ན་ང་རྐྱང་རེད། དེ་ལ་ག་ར་མགོ་ཞུགས་པ་ལ་བརྟེན་ནས་འདི་གི་སྒྲ་གདངས་འགྱུར་བ་འགྲོ་གི་འདུག་ར་ང་བཏགས་རྔ་ཆགས་འགྲོ་རྔ་ཆགས་འགྲོ་འདུག་བ། ད་དེ་འདྲའི་གི་རིགས་ང་ཚོས་འདི་ནང་ལོགས་ག་རེ་འདུས་པས་ཟེར་ཚེ་ནི། དཔེ་བྱས་ན་འདིར་ར་ང་བཏགས་རྔ། ལ་ང་བཏགས་ལྔ། ས་ང་བཏགས་སྔ། ར་ཉ་བཏགས་རྙ། ད་གང་ལྟར་ང་ཉ་ན་མ་དེ་ཚོ་བཞི་པོ་དེ་རེད། དེ་ཉིད་སྔས་མའི་ང་ཚོ་སྔོན་འཇུག་ཞུགས་པ་ལ་བརྟེན་ནས་སྒྲ་གདངས་འགྱུར་བ་འགྲོ་མཁན་འདི་ཡང་ང་ཉ་ན་མ་བཞི་དེ་རེད། བརྩེགས་བྱས་པ་ལ་བལྟས་སོང་ནས་ཨ་ནི་ག་རེ་འགྱུར་བ་འགྲོ་མཁན་འདི་ཡང་ག་རེ་ང་ཉ་ན་མ་བཞི་དེ་རེད། ད་འདིའི་ཁ་ཐུག་དེ་ལ་ང་ཚོ་ག་རེ་ཡོད་མ་རེད་ཟེར་དུས་ཟེར་ནས་མ་གི་ཡ་ཡོད་མ་རེད། ཡ་ལ་ག་རེ་བརྩེགས་ཐོབ་དགོས་མ་རེད་བ། བ་དེ་ཡོད་རེད། བ་ལ་བརྩེགས་ཐོབ་དགོས་ན་ད་ག་རེ་བ་ཁོ་རང་གི་ག་རེ་བརྩེགས་ཐོབ་པ་ལ་བརྩེགས་ཀྱི་ནུས་པས་ཀྱི་ཨ་ནི་མིང་གཞི་བ་དེ་གི་སྒྲ་གདངས་འགྱུར་བ་བཏང་ཐུབ་ཀྱི་མ་རེད། བ་དེ་ལ་ཨ་ནི་སྔོན་འཇུག་དང་འདོགས་ཞུགས་པ་ཡིན་ན་ཨ་ནི་མི་དེ་གི་ག་རེ་སྒྲ་གདངས་ཀྱི་འགྱུར་བ་ག་རེ་འགྲོ་དགོས་པ་རེད། དེ་འདྲ་སོང་ཙང་དེ་ནང་ལ་ཡི་གེ་བ་དེ་ཡོད་མ་རེད། ད་ང་ཉ་ན་མ་བཞི་པོ་དེ་རང་འཇགས་རེད། བྱས་ད་འདི་ནང་ལ་དེ་ན་ང་ཚོས་གོང་དུ་ཕྱིན་པ་དང་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་དེ་རེད་བ། དཔེ་ཆ་བཞག་ན་ང་ཚོ་ང་འདྲ་ཞིག་འཁྱེར་ཡོང་བ་འདྲ་ཞིག་བྱས་རེད་བ། མིང་གཞི་ང་དེ། འོ་མིང་གཞི་ང་ལ་ཨ་ནི་ག་རེ་ར་མགོ་ལ་མགོ་ས་མགོ་གསུམ་ནས་གང་རུང་ཞིག་ཞུགས་པ་ཡིན་ན། མིང་གཞི་ག་དེ་ལ་ར་མགོ་ལ་མགོ་གོང་ནས་མ་ར་མགོ་དང་ལ་མགོ་ཨ་ནི་ག་རེ་ས་མགོ་གང་ཡང་རུང་བ་ཅིག་བརྩེགས་འདོགས་བརྒྱབ་པ་འདྲ་བོ་ཅིག་ཡིན་སོང་ན་ཟེར་རེད། ཨ་ནི་ང་མགོ་ཅན་ཅན་དེ་ང་མགོ་ཅན་ཅན་དེ་གི་སྒྲ་གདངས་དེ་ག་འདྲ་བྱོས་ཟེར་ན། དབྱངས་དང་རྗེས་འཇུག་ག་རེ་ཞུགས་པ་དེ་སྒྲ་གདངས་དེ་གསལ་བའི་གི་ཐོག་ནས་ཨ་ནི་ཡི་གེ་ཁོ་རང་གི་ང་གི་རྩ་བའི་གི་སྒྲ་གདངས་དེ་དཔེ་བྱས་ན་གྲངས་ཀ་ལྔ་ཟེར་ཞུ་ར། འོ་དེ་ལྔ་གི་སྒྲ་གདངས་དེ་དང་ག་རེ་མཚུངས་པ་ཅིག་བསྡད་དགོས་ཀྱི་འདུག་ཟེར། མཚུངས་པ་ཅིག་འདོན་དགོས་ཀྱི་འདུག་ཟེར། ད་དེ་འདི་ཡོད་རེད། དཔེ་བྱས་ན་ར་ང་བཏགས་རྔ། བ་འོག་ར་ང་བཏགས་རྔ་ས་རྔས་ཟེར་ནས་ག་བ་སྔོན་འཇུག་ཞུགས་ན་ཞུགས། མ་ཞུགས་ན་མ་ཞུགས། བ་འོག་ར་ང་བཏགས་ཟེར་རྔ་ཟེར་དུས་ཙམ་ནས་རྔ་དེ་ད་ག་རང་། ར་ང་བཏགས་རྔས་ན་རྔས། ར་ང་བཏགས་རྔ་ཞབས་ཀྱུ་རྔུ་བ་རྔུབ། བ་འོག་ར་ང་བཏགས་རྔ་མ་ས་རྔམ། འོ་དེ་ཚོ་གི་རྩ་བའི་གི་སྒྲ་གདངས་དེ་ལྔ་རེད་ཤག་ད་དེ་ལ་མ་ཞུགས་པ་ལ་སོང་ཙང་རྔམ་ཆགས་འགྲོ་གི་རེད། ན་རོ་ཞུགས་པ་སོང་ཙང་རྔོ་ཆགས་འགྲོ་གི་འདུག་བ། འོ་ད་འདི་ང་ཚོ་ག་རེ་ཟེར་ན། སྔོན་འཇུག་ལ་ཨ་ནི་ག་རེ་ཞུགས་པའི་གི་སྒྲ་གདངས་འདི་ད་ང་ཚོ་ཕྲུ་གུ་ཚོ་ལ་ཨ་ནི་ག་རེ་ཡང་བསྐྱར་ཟུར་འདོན་བྱས་ནས་ངོ་སྤྲོད་བྱེད་ཆགས་འགྲོ་གི་རེད། གཞན་དག་ར་ཀ་བཏགས་རྐ། ལ་ཀ་བཏགས་ལྐ་ཚོ་ཁོ་ག་རེ་ར་མགོ་ལ་མགོ་ས་མགོ་ག་རེ་ཞུགས་པ་འདི་མར་ཀློག་ཡོང་དུས་ཙམ་ནས་ཀློག་པ་གཞིར་བཟུང་གི་མིང་གཞི་གི་སྒྲ་གདངས་བསྡད་ཀྱི་འདུག་བ། ད་དུས་ཚོད་འདྲེས་སུ་མིང་གཞི་གི་སྒྲ་གདངས་འདི་མ་བདེ་བའི་འགྱུར་འགྲོ་གི་སོང་ཙང་ད་ཕྲུ་གུ་ཚོ་ལ་ག་རེ་ལོགས་ཀ་ངོ་སྤྲོད་བྱེད་དགོས་ཆགས་འགྲོ་གི་འདུག་ཟེར་ན། ངོ་སྤྲོད་བྱེད་ཀྱི་དང་པོ་དེ་དཔེ་བྱས་ན་ང་འདྲ་བོ་དེ་རེད། ད་རིམ་པ་གཉིས་འདི་གི་དཔེར་བརྗོད་ཁུལ་ཞིག་བཏང་སོང་ན་དཔེ་བྱས་ན་ར་ང་བཏགས་རྔ་ཟེར་འགྲོ་ཞོར་བ་དེ་འདྲ་པར་རིས་ནང་ལ་ཡོད་པའི་གི་དཔེར་བརྗོད་སྤྲད་ཡོད་རེད། པར་རིས་ནང་ལ་མེད་པའི་གི་དཔེར་བརྗོད་སྤྲད་ཡོད་རེད། དང་པོ་དེ་བཞིན་ངས་དེ་འགྲོ་བྱས་ན་སྤྱིར་བཏང་བྱས་ན་པར་རིས་ནང་ལ་མེད་པའི་གི་དཔེར་བརྗོད་དེ་དང་པོ་གང་མང་མང་སྤྲད་ཀློག་བཅུག་དོན་དག་མ་ཤེས་ན་དཔེ་ད་ཀློག་བཅུག་ཀློག་བཅུག་ཀློག་བཅུག་དེ་ཚོའི་གི་ནང་ལོགས་ནས་ཨ་ནི་ད་ཟུར་འདོན་བྱས་ནས་ཕྲུ་གུ་ཚོ་གི་ཨ་ནི་ཚིག་དུས་ཚོད་རིག་དུས་ཚོད་ཕྲུ་གུ་ཚོ་གི་དག་ཆ་ཤེས་དགོས་འདུག་དོན་དག་ཤེས་དགོས་འདུག་ཀློག་ཤེས་དགོས་འདུག་སུམ་ཅུ་ཤེས་དགོས་སོང་ཨ་ནི་ཚུར་ཟུར་འདོན་བྱས་དེ་ཚོ་ལ་པར་རིས་བྱས་ར་ནམ་ས་ཨ་ནི་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་ཐུབ་ན་ད་དེ་རིམ་པ་གཉིས་པ་ཟེར་ར་དེ་དེ་འདྲས་གནང་ན་ག་འདྲ་འདུག་ཟེར་དེ་རེད་བ། ད་དཔེ་བྱས་ན་ཡི་གེ་ཉ། ད་ག་ད་གཅིག་པ་གཅིག་རྐྱང་རེད། རེད་བ། ད་སྔོན་མ་ཡི་གེ་ཕྱིན་པ་གཅིག་རྐྱང་གཅིག་པ་གཅིག་རྐྱང་རེད། ད་འདི་ཡི་གེ་མིང་གཞི་ཉ་དེ་ལ་ཨ་ནི་གང་ནས་མར་ག་ན་ང་ཚོ་ག་དེ་ར་མགོ་དང་ཨ་ནི་ས་མགོ་འདི་གཉིས་གང་རུང་བ་ཅིག་ཞུགས་པ་ཡིན་ན། ཨ་ནི་ག་རེ་ཉ་འདི་གི་སྒྲ་གདངས་འདི་ཨ་ནི་ཉ་ལ་མ་བསྡད་པ་བྱས་ནས་སྒྲ་གདངས་འགྱུར་ནས་གཉ་ཆགས་འགྲོ་གི་འདུག་རེད་བ། བྱིང་བ་ལ་གཉའ་ཟེར་གི་གཉ་འདི་གི་སྒྲ་གདངས་དེ་ཆགས་འགྲོ་གི་འདུག་ད་འདི་ནས་ང་ཚོས་ག་རེ་རྗེས་འཇུག་ག་རེ་ཞུགས་པ་འདི་གི་སྒྲ་གདངས་འདི་ང་ཚོ་ག་གསལ་པོ་འདོན་ཐུབ་ཀྱི་རེད། དཔེ་བྱས་ན་གཉབ་ཟེར་དུས་སྙིང་ཟེར་དེ་གི་ནང་ལོགས་ནས་ང་ཚོ་དབྱངས་དེ་ཕར་ཕྱིས་པ་བྱས་བྱས་ན་ཉ་ཆགས་འགྲོ་ར་གཉང་ཆགས་འགྲོ་འདུག་བ། ད་འདི་ལ་གི་གུ་རྒྱག་དུས་ཅི་ནི་ག་རེ་སྙིང་ཆགས་འགྲོ་འདུག་བ། ཇི་ལྟར་ག་རེ་གཉབ་སྙིང་གཉེད་གཉེན་སྙོམ་སྙུང་ཨ་ནི་ག་རེ་སྙུན་དེ་ཚོ་ཚང་མ་ག་རེ་ཟེར་དུས་ཅི་ནི། རྩ་བའི་གི་སྒྲ་གདངས་དེ་གཉའ་རེད། ག་ཟེར་ན་སྔོན་འཇུག་གི་ནུས་པའི་གི་ཨ་ནི་ག་རེ་ར་མགོ་ལ་མགོ་ས་མགོ་འདི་གི་ར་མགོ་དང་ས་མགོ་འདི་གི་ནུས་པ་འདི་གིས་ཨ་ནི་ག་རེ་མིང་གཞིའི་སྒྲ་གདངས་དེ་འགྱུར་བ་འགྲོ་དགོས་སོང་ཙང་ག་རེ་གཉའ་ལ་འགྱུར་འགྲོ་དགོས་སོང་འདི་རེད། ད་འདི་རྗེས་ལ་རྗེས་འཇུག་དང་དབྱངས་ག་རེ་ཞུགས་པ་དེ་སྒྲ་གདངས་འདི་གི་ཁོ་རང་བཞིན་གྱི་དོན་ཡོང་དགོས་རེད་བ། ད་འདི་གི་དཔེར་བརྗོད་འགྲོ་བཞིན་དུ་གཅིག་པ་གཅིག་རྐྱང་རེད་དེ། ང་ཚོ་རེད་བ། གཉིད་ཟེར་འདུག་བ། གཉིད་དང་ཨ་ནི་རྙིང་པ་དང་ཨ་ནི་ག་རེ་གཉེན་རིགས་དང་ད་ག་ནང་བཞིན་གྱི་གཉེན་མཆོག་དང་ཨ་ནི་རྙིང་པ། ད་རྙིང་པ་ཟེར་དེང་སང་ང་ཚོ་ག་རེ་བེད་སྤྱོད་ཞེ་དྲག་བཏང་གི་མི་འདུག་བ། བྱས་ཙང་ང་ཚོ་གི་ལག་པ་ཁྱོར་མོ་གཉིས་བསྡོམས་པ་དེ་སླེབས་ཀྱི་འདུག་རྙིང་པ་ཟེར་སླེབས་ཀྱི་འདུག་བ། ད་འདི་ང་ཚོ་གི་སྡེ་ཚན་གཅིག་རེད། ད་ག་ནང་བཞིན་གྱི་ད་འདི་གོང་ལ་འགྲེལ་བཤད་ཞུས་པ་དེ་གཅིག་པ་གཅིག་རྐྱང་རེད། མིང་གཞི་ན་ལ་ཨ་ནི་ར་མགོ་དང་ས་མགོ་གང་ཡང་རུང་བ་ཅིག་ཞུགས་ན་ཨ་ནི་ག་རེ་ན་དེ་གི་སྒྲ་གདངས་དེ་ན་ལ་མ་བསྡད་པ་བྱས་ནས་ག་རེ་སྣ་ཆགས་འགྲོ་གི་འདུག་སྔོན་འཇུག་ག་རེ་ག་ཞུགས་དུས་ཟེར་ན་སྣ་ཟེར་ལབ་པ་ནང་བཞིན་གྱི་ཨ་ནི་ར་མགོ་ལ་མགོ་ས་མགོ་ཞུགས་ན་ད་ག་ན་མ་ལབ་པ་བྱས་ནས་སྣ་ཟེར་འདུག་ཟེར་ག་རེ་ཀློག་འདོན་བྱེད་དགོས་འདུག་དཔེ་བྱས་ན་སྣམ་ཟེར་འདུག་སྣམ་སྣམ། ད་བ་འོག་ར་ན་བཏགས་བ་འོག་ར་ན་བཏགས་རྣ་མ་རྣམ་དང་བ་འོག་ས་བཏགས་སྣ་མ་ས་སྣམ་དེ་ལ་ད་ང་ཚོ་ད་འདི་གཉིས་རོ་ཅིག་འོག་དེ་ལ་ར་ན་བཏགས་རྣ་མ་ས་སྣམ་འདུག་བ། ད་འདི་ཚོ་གསུམ་པོ་འགྲོ་ཅིག་ཀློག་གིན་འགྲོ་ཅིག་ན་དོན་དག་གསུམ་ཆར་ལོགས་ཀ་རེད་བ། ས་མགོ་དང་ར་མགོ་འདི་གི་ནུས་པ་འདི་གིས་ཨ་ནི་མིང་གཞི་ན་འདི་སྣ་ལ་འགྱུར་གྱི་ཡོད་དེ་གསལ་པོ་ཞེ་པོ་ཅིག་རེད་དོ། ད་ན་ཡང་འཇུག་ཡོད་དང་སྔོན་འཇུག་ཡོད་ཟེར་དེ་ང་ཚོ་མངོན་གསལ་དོད་པོ་སྟོན་ཐུབ་ཀྱི་མི་འདུག་བ། དཔེ་བྱས་ན་ང་འདྲ་བྱས་ན་སྟོན་ཐུབ་པའི་ཁག་པོ་ཞེ་པོ་ཅིག་མི་འདུག་རེད་བ། ར་ན་བཏགས་རྣ་མ་རྣམ། བ་འོག་ས་བཏགས་སྣ་མ་སྣམ། སྣ་མ་ས་སྣམ། ར་ན་བཏགས་རྣ་མ་ས་སྣམ། སྣམ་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 གཅིག་པ་རེད་ཤག་རེད་བ། བྱས་ད་སྣམ་ཟེར་དེ་གི་སྣ་ཟེར་དེ་ག་རེ་ཆགས་འདུག་ར་མགོ་དེ་ནུས་པའི་གི་ཁོ་ག་རེ་ན་མ་ཡིན་པ་དེ་གསལ་པོ་ཞུ་དགོས་ར། རྗེས་འཇུག་མ་དེ་གསུམ་ཆ་ལ་གཅིག་པ་གཅིག་རྐྱང་ཚང་མར་གསལ་པོ་དེ་ངོ་དང་ད་ཕྱི་མ་གཉིས་དེ་ལ་ཡང་འཇུག་རེ་རེ་ཡོད་རེད། ཡང་འཇུག་གི་སྒྲ་ང་ཚོས་སྟོན་ཐུབ་ཀྱི་མི་འདུག་ཨ། ད་ག་དེ་དཀྱིལ་མ་དེ་ལ་བ་འོག་ས་ན་བཏགས་སྣ་མ་ས་སྣམ་ཟེར་དུས་ཟེར་ནས་ཅ་ལག་འཁྱེར་བའི་གི་ཞེ་ས་གི་དུས་འདས་པ་དེ་རེད། དེ་ཡིན་ན་ད་ག་རེ་སྔོན་འཇུག་བ་དེ་གི་ནུས་པ་གས་ང་ཚོ་སྟོན་ཐུབ་ཀྱི་མི་འདུག་ཨ། འོ་ད་དེ་སོང་ཙང་ང་ཚོ་ག་རེ་ག་ཟེར་ན་དུས་ཚོད་རིག་དུས་ང་ཚོ་ག་རེ་ཡང་འཇུག་དང་ཨ་ནི་ག་རེ་སྔོན་འཇུག་གི་ཡང་འཇུག་ཆ་ཚང་འགྲོ་ཞིག་ང་ཚོ་ཉམས་ཚར་རེད་དེ། སྔོན་འཇུག་འདི་ག་ལ་གང་ལྟར་ཉམས་ཡོད་རེད་དེ་རེད། ད་ག་ཟེར་ང་ཚོས་ག་རེ་འདི་རྗེས་འཇུག་འདི་ཉམས་མེད་པ་དེ་གསལ་པོ་ཞུ་བ་དང་། དེ་འདྲ་འདི་ནང་ལོགས་ད་སྣུབས་དང་སྣམ་དང་སྣ་དང་སྣག་སྣང་ཚང་མ་ག་རེ་རྗེས་འཇུག་ཡོད་པ་དང་མེད་པ་ཚང་མ་མངོན་གསལ་དུ་སྟོན་ཐུབ་ཀྱི་འདུག་བ། བྱས་འདུག་བྱས་ནས་ང་ཚོས་གི་རྣམ་པ་ཚོ་གི་ང་ཚོ་ངོ་སྤྲོད་བྱེད་དུས་སྤུ་གུ་དེ་ལ་ཀློག་སྟངས་ངོ་སྤྲོད་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་བ་དཔེ་མཚོན་དང་བཅས་པ་རེད་བ། ད་འདིའི་གི་དཔེར་བརྗོད་ཅིག་ཁ་ཤས་དང་གསུངས་པ་འདྲ་བྱས་ན་ད་འདི་པར་རིས་ཡོད་པའི་གི་པར་གདན་དེ་རེད་བ། པར་གདན་དཔེར་བརྗོད་དེ་རེད་བ། དཔེ་བྱས་ན་སྣ་དང་སྣོ་དང་ཨ་ནི་སྣ་ཕུག་དང་ད་ག་ནང་བཞིན་གི་སྣུར་བ་རེད་བ། ད་ག་ནང་བཞིན་སྣང་གསལ། ད་ག་ནང་བཞིན་གི་སྣར་བ་ཕར་རིང་པོ་འཐེན་ནས་རྐང་ཚོ་སྣར་ཡ་ཞུ་རེད་བ། འོ་དེ་རེད་བ། བྱས་འདི་ཚོ་ཚང་མ་ག་རེ་སྣ་སྣ་སྣ་རེད་བ། ད་དཔེ་བྱས་ན་མ་འདྲ་བ་ཅིག་ཁྱེར་ཡོང་ན་མ་དེ་ལ་ང་ཚོས་ག་རེ། རྒྱུན་ལྡན་ཡི་གེ་དུ་ཀློག་འདི་ཡི་གེ་མ་རེད། མིང་གཞི་མ་དེ་ལ་སྔོན་འཇུག་ད་ཞུགས་ཀྱི་འདུག་ན་མ་ཆགས་པ་ནང་བཞིན་གྱི་ཨ་ནི་ག་རེ་མིང་གཞི་མ་དེ་ལ་ཨ་ནི་གང་ནས་མ་ག་ཚོད་ག་རེ་ར་མགོ་དང་ཨ་ནི་ས་མགོ་སྦྱར་བ་ཡིན་ན། བརྩེགས་པ་ཡིན་ན་ཨ་ནི་ག་རེ་མ་དེ་མ་ལ་མ་བསྡད་བྱས་ནས་མ་ལ་འགྱུར་འགྲོ་གི་འདུག་ཟེར་བ། མ་ལ་འགྱུར་འགྲོ་གི་འདུག་བྱས་ན་འདི་འགྱུར་འགྲོ་གི་འདུག་དེ་འདྲ་དཔེར་བརྗོད་རེ་བྱས་ན་རྨ་ཟེར་དང་སྨན་དང་མིག་དང་སྨིན་དང་རྨོ་དང་སྨོན་དང་སྨུག་ཟེར་བྱས་ནས་རྗེས་འཇུག་དང་དབྱངས་ག་རེ་ཡོད་དེ་གསལ་པོ་ཞུ་སྟོན་ཐུབ་ཀྱི་རེད་རོ། འོ་ན་མིང་གཞི་འདི་ཨ་ནི་ག་རེ་ད་ར་མགོ་ཅན་གྱི་མ་ཡིན་དང་ས་མགོ་ཅན་གྱི་མ་འདི་ཡང་ང་ཚོ་ག་རེ་ཡིན་མིན་འདི་མངོན་གསལ་དུ་ང་ཚོ་སྟོན་ཐུབ་ཀྱི་མ་རེད། རེད་བ། ད་ཚིག་པར་སྔོན་མ་འདྲ་ཅིག་ཡོད་ན་ཚིག་པར་སྔོན་མ་དེ་གི་ནུས་པ་ལ་བལྟས་ཚུལ་ནས་ཀློག་ཐུབ་ཡ་ཡོད་སྲིད་རེད་བ། འོ་འདི་མ་གཏོགས་ང་ཚོ་ག་སྟོན་ཐུབ་ཀྱི་མི་འདུག་བ། དེ་ཡང་། ད་འདི་ང་ཚོ་རྨ་གི་དཔེར་བརྗོད་འདི་རེད་བ། ད་རྨ་ལ་དཔེར་བརྗོད་འདྲ་བྱས་ན་དཔེ་བྱས་ན་ལག་པ་ལ་རྨ་བཟོས་སོང་ཟེར་ཟེར་ན་སྨོན་པ་ཟེར་དང་དམིགས་པ་ཟེར་དང་སྨུག་པ་ཟེར་དང་སྨ་ར་ཟེར་དང་སྨན་པ་ཟེར་དང་དེ་ཚོ་ཚང་མ་ད་འདི་རེད། འདི་གི་དཔེར་བརྗོད་འདི་རེད། ད་འདི་པར་གདན་འདི་རེད་དོ། པར་མེད་པའི་ཡོད་རེད། པར་ལྡན་པའི་གི་ང་ཚོ་དཔེར་བརྗོད་སྤྲད་ཡོད་རེད་བ། འདི་རེད། ད་རྩིག་མ་ཅན། ད་སྦྱོར་ཀློག་ཟེར་ན་རྩིག་མ་ཅན་དེ་ང་ཚོ་ཀློག་ཡོང་དུས་ཟེར་ནས་རེད་བ། རྩིག་མ་ཅན་དེ་ཀློག་ཡོང་དུས་ཟེར་ནས་ད་ང་ཚོ་གཙོ་བོ་གཙོ་བོ་ད་གང་ལ་ཕྱིན་ཚར་བ་དེ་མཐའ་མ་མཐའ་མ་དེ་ང་ཚོ་ད་སྤུ་གུ་ཚོ་ཀློག་ཐུབ་པའི་དེ་འདྲའི་འདྲ་ཞིག་ད་ང་ཚོ་ཀློག་ཐུབ་པའི་གི་རེ་བ་དེ་སྐྱེ་བ་རེད། ད་འདིའི་ཁ་ཐུག་ལ་སྤུ་གུ་ཚོ་ལ་ག་རེ་ཡི་གེ་ཀློག་ཡོང་དུས་ཟེར་ནས་ད་རྐྱང་པ་ཡོད་རེད། མགོ་ཅན་ཡོད་རེད། རྗེས་འཇུག་ཡོད་རེད། ཡང་འཇུག་ཡོད་རེད། དབྱངས་ཡོད་རེད། ད་འདིའི་ཁ་ལ་ང་ཚོ་ག་རེ་བརྩེགས་ཏེ་ཐོད་པ་སླེབས་འགྲོ་གི་རེད། ད་ང་ཚོས་རྩིག་པ་བརྒྱབ་པ་ནང་བཞིན་རིམ་པ་བཞིན་དུ་སྤུ་གུ་ཚོ་ལ་བཙག་འཐུ་བརྒྱབ་ཡོང་དུས་ད་ག་ལ་གང་འཚམ་གྱི་ཡི་གེ་འདི་ག་རེ་མགོ་རྙོག་པོ་ཡོད་མཁན་ཚོ་ཀློག་ཡག་གི་མཚམས་དེ་སླེབས་འགྲོ་གི་རེད། མཚོ་མོ་ཡི་ལག་ཏུ་སྣང་གསལ་ཞིག་བསྣམས་ནས་ཟེར་བ། ད་འདི་སྣང་བསྣམས་དེ་གཉིས་ང་ཚོ་ད་ལྟའི་ཚོགས་ཐེངས་འདིའི་ནང་ལ་ཕྱིན་པ་རེད་བ། ཚོགས་ཐེངས་སྔོན་མ་ཚོའི་ནང་ལ་གཞན་དག་ཚང་མ་ཕྱིན་ཚར་རེད། ད་ ས་སྨྱུག་དམར་པོ་ནང་ལ་ཡོད་པ་དེ་ད་ད་ལྟའི་ཚོགས་ཐུན་འདིའི་ནང་ལོགས་ལ་ང་ཚོ་ཁ་དོག་དམར་པོ་ནང་ལ་ཡོད་པ་དེ་ད་ལྟའི་གི་ཚོགས་ཐུན་འདི་ལ་གསར་པ་ཕྱིན་པ་སོང་ཙང་ཁོ་ཚོ་ལ་དེ་ཚོ་ཁྱེད་རང་ཚོ་ད་ལྟའི་འདིའི་ནང་ལ་སྦྱངས་ཚར་བ་རེད་ད་ཟེར། དེ་འདྲ་སྦྱངས་པ་དེ་རེད་ད། གཞན་དག་ནག་པོ་དེ་ཚང་མ་དེ་སྔོན་ནས་སྦྱངས་ཚར་བ་སོང་ཙང་བསྐྱར་ལྡབ་བསྐྱར་ལྡབ་བྱས་ནས་མར་སླེབས་ཡོང་གི་རེད། རེད་བ། བྱས་ཙང་ང་ཚོས་སྨོན་ལམ་འདེབས་བཞིན་ཡོད་ཟེར་ན། མཚོ་མོས་སྣང་གསལ་དེ་དཀོན་མཆོག་ལ་ཕུལ་ནས་སྨོན་ལམ་འདེབས་དུས་ངའི་རོགས་པ་རྣམས་ཧང་སངས་སོང་ཟེར་ཞུ་རེད་བ། འོ་ད་འདི་ནང་ཚོའི་ག་འདི་ནང་ལོགས་སྣང་ན་སྣང་ཟེར་སླེབས་འགྲོ་བ། ད་ག་ནང་བཞིན་འོག་དེ་འདྲ་བོ་ཞིག་ན་འདི་རེད་དོ། ད་གང་ལྟར་སྤུ་གུ་ཚོ་ལ་ང་ཚོ་ཙིག་ཙིག་ཙིག་བསླབ་ཚར་བའི་གི་རྗེས་ལ་མཐའ་མ་སྤུ་གུ་དེ་ཀློག་སྦྱོང་བརྡར་བྱེད་བཅུག་རེད་བ། སྦྱོར་ཀློག་སྦྱོང་བརྡར་བྱས་ཏེ་དུམ་མཚམས་ཅིག་སྒང་ལ་ཨ་ནི་སྦྱོང་བརྡར་བྱེད་བཅུག་ཡས་དེ་ཨ་ནི་ག་རེ་གནད་འགག་ཆེན་པོ་རེད་ཤག་ཟེར། ད་ཡང་མ་ནི་བརྒྱུད་རིམ་ལྡན་པའི་བརྗོད་པ་བཟོ་འདྲ་ཞིག་རེད་བ། དུམ་མཚམས་དེ་རིང་དྲགས་ཀྱི་འདུག་ན་རེད་བ། ད་ལྟ་དེའི་ནང་ལ་སྤྲད་པ་ནང་བཞིན་གྱི་ཐུང་ཐུང་དེ་ག་ཙམ་འདྲ་བོ་ཞིག་ཡང་མིན་ན་ད་དུང་འདི་ཡང་དཀའ་ལས་ཁག་པོ་འདུག་བསམ་ན་ཨ་ནི་དེ་ནི་ཡང་ད་ལྟ་ཚིག་ང་ཚོ་ག་པ་ནི་ཡིག་ཕྲེང་གཉིས་ཙམ་ཞིག་མར་བཀོག་ནས་རེད་བ། ཡིག་ཕྲེང་གཉིས་ཙམ་འདྲ་བོ་ཞིག་བཞག་ནས་རེད་བ། འོ་ད་ཚིག་རེ་རེ་རྐྱང་པ་རེ་རེ་སྒང་ལ་ཨ་ནི་ག་རེ་སྦྱོང་བརྡར་བྱས་དེ་ང་ཚོ་ཀློག་ལ་ཞེ་དྲག་གི་ཐུགས་ཕན་གསོས་ཀྱི་མི་འདུག་རེད་བ། ཚིག་འབྲུ་རེ་རེ་བྱས་ནས་ང་ཚོ་དེ་འདྲ་སྒང་ལ་དཔེར་བརྗོད་ཡོད་པ་ནང་བཞིན་གྱི་དུས་ཚོད་འདྲ་བོ་དེ་ཚོ་དཔེ་སྦྱོང་བརྡར་ག་ཚོད་བྱས་པ་ཡིན་ཟེར་ན་རེད། མཐའ་མ་མཐའ་མ་དེ་ཀློག་ག་རེ་དུས་ཚོད་སྤུ་གུ་དེ་དེ་གཅིག་པོ་ཞིག་ཀློག་ག་མ་རེད་བ། ཁོ་ག་རེ་བྱས་ཟེར་དུས་དེ་འདྲའི་གཅིག་གི་ནང་ལོགས་ཀློག་དགོས་རེད་བ། ཀློག་དགོས་པ་སོང་ཙང་ཡང་མ་ནི་དཔེ་དེ་ང་ཚོ་བརྗོད་པ་བཟོ་འདྲ་ཞིག་ད་བརྗོད་པ་ཟེར་དུས་ཚིག་གྲུབ། ཚིག་གྲུབ་ཡང་མ་ནི་བརྒྱུད་རིམ་ལྡན་པའི་གི་བརྗོད་པ་བཟོ་འདྲ། སྐད་ཆ་གཉིས་གསུམ་དེར་མུ་མཐུད་ནས་ཡོད་བསྡད་པའི་གི་ཨ་ནི་ག་རེ་བརྗོད་པ་ཚིག་གྲུབ་དེ་འདྲ་ཞིག་ཡང་མ་ནི་ང་ཚོ་དུམ་མཚམས་ཐུང་ཐུང་བཟོ་འདྲ། འོ་ད་མཐའ་མ་དེ་སྤུ་གུ་དེ་ཀློག་སྦྱོར་ཀློག་དེ་སྦྱོང་བརྡར་བྱེད་ས་དེ་དེ་འདྲའི་གཅིག་སྒང་ལ་ང་ཚོ་སྤུ་གུ་དེ་གི་མུ་མཐུད་ནས་སྦྱོང་བརྡར་བྱེད་ཐུབ་པ་བྱས་ནས་ཏན་ཏན་ང་ཚོ་ཀློག་ཡ་དེ་མ་འདྲ་ཅིག་ཆགས་འགྲོ་གི་རེད་གསུངས་འདུག་རེད་བ། ག་ཟེར་ན་མི་ཚེ་གི་ནང་ལ་སྤུ་གུ་དེ་ད་དེ་འདྲའི་ཅིག་ཀློག་དགོས་ཀྱི་རེད། དེ་མ་གཏོགས་ཚིག་རེ་རེ་བྱས་ནས་ག་རེ་ཀློག་བསྡད་དེ་ཡོད་མ་རེད་བ། བྱས་འདི་སོང་ཙང་ང་ཚོས་ག་རེ་སྦྱོང་བརྡར་དེ་འདྲ་ཅིག་ནང་ལ་གནང་ཐུབ་ན་ག་འདྲ་འདུག་ཟེར་ནས་སྦྱོང་བརྡར་བྱེད་ཀྱི་ད་དཔེ་མཚོན་དེ་ངས་རྐང་བཙུགས་ནས་འདི་འདྲ་འཁྱེར་ཡོང་བ་དེ་ཡིན། ད་ངས་དཔེ་མཚོན་འདི་འདྲ་བོ་དེ་ཡིན་ན་ང་ཚོ་དཔེ་དེ་སྔོན་འགྲོ་ནས་བྱས་ནས་ཡར་འཁྱེར་འགྲོ་ན་ད་འཛིན་གྲྭ་མཐོ་རིམ་མཐོ་རིམ་མཐོ་རིམ་ག་པར་འགྲོ་ན་གང་ལྟར་མཐའ་མ་དེ་ག་རེ་དུམ་མཚམས་ཅིག་སྒང་ལ་སླེབས་ཐུབ་ཡས་ཅིག་ལ་འབད་བརྩོན་གནང་ཐུབ་ན་ཟེར་དེ་ད་གཙོ་བོ་ཅིག་ཆགས་འགྲོ་གི་ཡོད་ཞུ་ཡིན་རེད་བ། ད་དེ་ནས་ང་ཚོས་ཀྱི་དེ་ནས་ང་ཚོ་རིམ་པ་དེ་ནས་ག་རེ་འགྲོ་དགོས་ཟེར་ན་ལྡོག་ཅན་གྱི་ནང་ལ་འགྲོ་གི་ཡོད་རེད་བ། ད་ལྡོག་ཅན་དེ་ནང་ལོགས་ང་ཚོ་ཚད་ཡོད་འདྲ་ཞིག་ལྡོག་ཅན་ཁག་མི་འདྲ་བ་ང་ཚོ་39་རག་ཡོང་གི་འདུག་ར། ལྡོག་ཅན་39། ལྡོག་ཅན་ནང་ལོགས་དཔེ་བྱས་ན་ཡ་བཏགས་ཨ་ནི་བདུན་བྱས། ར་བཏགས་14་བྱས། ཨ་ནི་འདི་སྒང་ལ་ཝ་བཏགས་དྲུག་བྱས། ཨ་ནི་འདི་སྒང་ལ་ང་ཚོ་ཝ་ཟུར་འདི་ཡང་མ་ན་ཝ་ཟུར་ཡང་མ་ན་ཝ་བཏགས་12་འདི་བསྣན་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་ལ་ག་རེ་39་ཆགས་འགྲོ་གི་རེད། ད་འདི་ནང་ལོགས་ང་ཚོས་ད་ལྟའི་འདིའི་སྐབས་སུ་ལ་ང་ཚོ་ཞུ་ཡས་འདི་ཝ་ཟུར་འདི་ལ་སྒྲ་གདངས་དམིགས་བསལ་འགྱུར་ཡས་ཡོད་མ་རེད། ཀློག་པའི་སྐབས་སུ་ར། ཀ་ཝ་ཟུར་འདི་དམིགས་བསལ་ཀློག་ཡ་གང་ཡང་ཡོད་མ་རེད། ཁ་ཝ་ཟུར་འདི་ལ་དམིགས་བསལ་གང་ཡང་ཀློག་ཡ་ཡོད་མ་རེད། ཁོ་ཁོ་རང་རྟགས་དེ་འཐེན་པ་ཙམ་མ་གཏོགས་ཁོ་གི་དམིགས་བསལ་གྱི་ཝ་ཟུར་ཡོད་པ་འདི་ལ་བལྟས་སོང་ནས་ཁོ་རང་གི་སྒྲ་གདངས་དེ་ང་ཚོའི་གི་ད་ལྟ་བོད་སྐད་ཀྱི་ནང་ལོགས་ལ་ང་ཚོ་འདི་དམིགས་བསལ་སྟོན་ཐུབ་ཀྱི་ཡོད་མ་རེད། རེད་བ། ད་མི་རིགས་གཞན་དག་གི་སྐད་ནང་ལོགས་འདྲ་བོ་བྱས་ན་ཨ་ནི་ག་རེ་དེ་ཝ་ཟུར་ཟེར་གོ་བ་དེ་གི་ཕྱེད་ཀ་དེ་གི་གོ་བ་དེ་ཡོད་པ་སོང་ཙང་ཨ་ནི་ཁོ་ག་རེ་ཁོ་རང་སྒྲ་གདངས་མ་འདྲ་ཅིག་ཀློག་ཡ་ཡོད་རེད་དེ། ང་ཚོ་བོད་སྐད་རང་གི་ནང་ལོགས་དེ་ཚོ་ཁོ་ག་རེ་ཚིག་དེ་གཞན་དང་མ་འདྲ་བའི་ཆེད་དུ་ཁོ་རྟགས་རྒྱབ་པ་ཙམ་ཅིག་རེད་མ་གཏོགས་ཁོ་ལ་དམིགས་བསལ་གྱི་སྒྲ་གདངས་ཕལ་ཆེར་འདོན་ཡས་ག་རེ་ཡོད་ས་མ་རེད། རེད་བ། འདི་སོང་ཙང་ང་ཚོ་ག་རེ་ཝ་ཟུར་སྐོར་དེ་དམིགས་བསལ་ཞུ་གི་མེད། ད་ཡ་བཏགས་ར་བཏགས་ཨ་ནི་ག་རེ་ལ་བཏགས། ད་འགའ་ཤས་ཀྱིས་ལ་བཏགས་གསུང་གི་རེད། འགའ་ཤས་ཀྱིས་ལ་བཏགས་གསུང་གི་རེད་བ། ད་ནང་ཁོ་ཀློག་སྟངས་མ་འདྲ་ཡིན་པ་ཆ་བཞག་རེད་བ། འོ་དེ་ཚོའི་སྐོར་དེ་ནས་ང་ཚོའི་གི་སྤུ་གུ་ཚོ་ལ་ད་སྒྲ་གདངས་འགྱུར་འགྲོ་མཁན་དེ་ཚོ་རེད། མིང་གཞི་ལ་འདོགས་སྦྱར་བ་ལ་བརྟེན་ནས་ཨ་ནི་མིང་གཞི་གི་སྒྲ་གདངས་དེ་ཡང་འགྱུར་འགྲོ་མཁན་གྱི་རིགས་ཅིག་འདུག་ད་འགྱུར་འགྲོ་མཁན་ཚོ་ག་འདྲ་ག་འདྲ་འདྲ་བོ་ཅིག་རེད་འདུག་ཟེར་ང་ཚོ་འདུག་ཞུ་བ་འདྲ་བྱས་ན། ད་པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། དེ་འདྲ་ང་ཚོ་ཀློག་སྟངས་འདི་རེད། ང་ཚོ་གཞི་རིམ་སློབ་གྲྭ་ནང་ང་ཚོ་སློབ་པའི་ཚང་མ་པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ་ཟེར་ལོ་དུས་ནི་པྱ་ཕྱ་བྱ་མྱ་དེ་ང་ཚོ་ལ་བསྐྱར་ལྡབ་ཅིག་ཡོད་རེད། ཡ་གི་གསལ་བྱེད་30ནང་ལོགས་པྱ་ཕྱ་བྱ་མྱ་ཅིག་ཡོད་རེད། མ་གི་འདོགས་ཅན་སྐབས་སུ་ཡིན་རྒྱུ་ང་ཚོ་ལ་ག་རེ་པྱ་ཕྱ་བྱ་མྱ་ཞིག་སླེབས་དགོས་ཐོ་ཞིག་སླེབས་དགོས་རེད། ད་དེ་ག་འདྲ་ཡིན་ན་བསམ་ནས་ང་རང་འདྲ་བྱས་ན་དེ་ཕྲན་བུ་དོགས་པ་ཡོད་མཁན་འདྲ་བོ་ཞིག་ཡིན། ལུང་པ་འགའ་ཤས་ཀྱི་ནང་ལོགས་པ་ཡ་བཏགས་ལ་ག་རེ་པ་ཡ་བཏགས་པྱ་ཟེར་ག་རེ་གསུང་གི་མི་འདུག་ཁོ་ཚོས་དཔེ་བྱས་ན་ཅི་ག་ཟེར་གྱི་རེད། ཐོ་པ་ཡ་བཏགས་པྱ་གུ་ཅི་དང་ཅི་ཟེར་ཅི་ག་མ་ཅི་པི་ག་ཟེར་ལབ་ཀྱི་འདུག་ཁོ་ཚོས། ད་ག་ནང་བཞིན་གྱི་ཕ་ཡ་བཏགས་ཕྱ་འདྲ་བོ་བྱས་ན་ཕ་ཡ་བཏགས་དེ་ཕ་ལ་མ་ཞུ་ག་རེ་ཕ་ཡ་བཏགས་ཕྱ་ཟེར་གསུང་གི་མི་འདུག་དཔེ་བྱས་ན་ཁྱེད་རང་ནང་ལ་ཡོང་ཡ་དེ་ལ་ཕྱི་དྲགས་སོང་ཟེར། ང་ཚོ་ཕྱི་རེད་བ། འོ་དེ་འདྲ་ལུང་པ་སྡེ་ཁག་ཅིག་གིས་ཁྱེད་རང་ནང་ལ་སློབ་གྲྭ་ལ་ཡོང་ཡ་ཡིན་ན་རེད། ཁང་པ་ལ་ཡོང་དེ་ཕྱི་དྲགས་སོང་ཟེར། ཁང་པའི་ཕྱི་ལ་རྒྱུགས་ཟེར། གོས་དེ་ཕྱི་ནང་ལོག་དང་ཟེར་རེད་བ། ཕྱེ་མ་ཟེར་མ་གསུང་བ་བྱས་ཕེ་མ་ཟེར་གསུང་གི་འདུག་བ། ཕ་དེ་ཕ་ཡ་བཏགས་ཕེ་དེ་རང་ཆགས་བསྡད་ཀྱི་འདུག་དེ་འདྲ་ང་ཚོའི་སེམས་ཅན་འཆི་བའི་ཟས་དེ་ཕེ་ལབ་ཀྱི་འདུག་ཁོ་ཚོས། རེད་བ། ད་ད་ག་ནང་བཞིན་གྱི་བ་ཡ་བཏགས་བྱ་ཟེར་དུས་ཟེར་ནས་རིགས་གཅིག་གི་བ་ཡ་བཏགས་བྱ་དེ་ནི་གསུང་གི་མི་འདུག་བ། ང་ཚོ་བོད་པའི་གི་ནང་ལོགས་ལ་ག་རེ་བ་ཡ་བཏགས་བྱ་ཟེར་མ་གསུང་གི་འདུག་ལ། ང་ཚོའི་གི་དེ་ནས་བོད་རིགས་ཀྱི་ནང་ལོགས་ལའང་འདུག་རེད་བ། ལུང་པ་འགའ་ཤས་ནང་ལོགས་བྱ་ཤ་ཟེར་མ་ལབ་ཅིག་བལ་ཤ་ཟེར་ལབ་ཀྱི་འདུག་བ། ད་ནང་ང་ཚོའི་ཁང་པ་རྒྱབ་དུས་ཟེར་ནས་ང་ཚོའི་གི་ཨར་ཀའི་མཉམ་དུ་སྤྲེལ་དེ་ལ་ང་ཚོ་དུ་བ་ལ་ང་ཚོ་བྱེ་མ་ཟེར་ལབ་ཀྱི་རེད་བ། ཡིན་ན་རིགས་གཅིག་གི་བྱེ་མ་གསུང་མི་འདུག་བལ་མ་གསུང་གི་འདུག་བ། རེད་བ། བྱས་ཙང་ད་མ་ཡ་བཏགས་མྱ་དེ་ད་ཀློག་སྟངས་མ་འདྲ་ཡོད་མེད་དམིགས་བསལ་གྱི་ང་ཞུ་དུས་ཁྱེད་ཐུག་གི་མི་འདུག་རེད་བ། དེ་ག་འདྲ་ཡིན་མེད་དེ་རེད་བ། བྱས་ཙང་དུས་ཚོད་རིགས་དུ་ད་ལྟ་ང་ཚོའི་གི་ཀློག་སྟངས་དེ་འདྲ་ཅིག་ཡོད་རེད། ཡང་ང་ཚོ་སྤྱི་ཚོགས་ཀྱི་ནང་ཀློག་སྟངས་གཞན་དག་དེ་འདྲ་ཀློག་མཁན་དེ་འདྲ་ཡང་འདུག་རེད་བ། ད་འདི་ག་འདྲ་ཡིན་མེད་དེ་དམིགས་བསལ་ཞུ་ཐུབ་ཀྱི་མེད། ཡིན་ནའང་ད་ལྟ་ང་ཚོའི་གི་རེད། ད་ལྟ་ང་རང་ཚོ་གཞི་རིམ་སློབ་གྲྭའི་གི་ནང་ལོགས་ད་ལྟ་མ་སྤུ་གུ་དང་ཀློག་བསླབ་ཚུལ་བྱས་ནས་པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། འོ་ད་འདི་སྒྲ་བསྒྱུར་བ་འདི་འདི་འདྲ་ཞིག་སྒྲ་བསྒྱུར། ཨ་ནི་སྒྲ་བསྒྱུར་བ་འདི་གཞི་བཟུང་ཀློག་རེད། ད་ང་ཚོས་ཀྱི་དཔེ་བྱས་ན་ཕྱགས་མ་ཞེས་འབྲི་མཁན་འདྲ་བོ་ཅིག་ཡིན་ཟེར་ན། ད་སྤུ་གུ་འདི་ག་རེ་ཕ་ཡ་བཏགས་འབྲི་གི་ཡོད་འགྲོ། ཕྱ་ག་ཕྱག་འབྲི་གི་ཡོད་འགྲོ། ཕ་ཡ་བཏགས་ཕྱ་ག་ཕྱག་འབྲི་འགྲོ། ག་ཚོད་འབྲི་ཚོད་མེད། མིང་གཞི་ཁོ་རང་ད་ང་ཚོ་ག་འཁྲུལ་གཞི་ཆགས་འགྲོ་གི་རེད། རེད་བ། འོ་བྱེ་མ་ཞེས་ལབ་དགོས་དུས་ན་བ་ཡ་བཏགས་བྱ་འགྲེང་བུ་བྱེ་འབྲི་འགྲོ་ཡོད་འགྲོ། ཨ་ནི་ག་རེ་བྱ་འགྲེང་བུ་བྱེ་འབྲི་འགྲོ་ཡོད་འགྲོ། འདི་ང་ཚོས་ག་རེ་ཞུ་ཚོད་ཐིག་ཡ་དཀའ་ལས་ཁག་པོ་ཆགས་འགྲོ། ག་ཟེར་ན་འདི་ཚོ་ཚང་མ་ག་རེ་མིང་གཞི་གི་སྒྲ་གདངས་གཅིག་པ་ཡོད་མཁན་ང་ཚོ་ལ་ཐོན་ཡོང་གི་རེད་བ། ད་ཉ་ཞེས་ལབ་དུས་ཟེར་ནས་མ་ཡ་བཏགས་མྱ་ཞུ་དུས་ཟེར་ནས་ཡ་གི་གསལ་བྱེད་30་ནང་ལ་ཡང་བསྐྱར་ང་ཚོ་ལ་ཉ་ཅིག་ཡོད་ར། འོ་འདི་གི་ཉ་འདི་གི་ཟེར་ནས་མྱ་ངན་ཟེར་དུས་མ་ཡ་བཏགས་མྱ་འབྲི་འགྲོ་ཡོད་འགྲོ། ཉ་ང་ན་ངན་འབྲི་འགྲོ་ཡོད་འགྲོ། ང་ཚོས་ག་རེ་ཚོད་དཔག་ཐིག་ཡ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ག་ཟེར་ན་ཁོ་ག་རེ་ཉ་ཉ་ཉ་ཟེར་དུས་ཟེར་ནས་སྒྲ་གདངས་གཅིག་པ་ཡོད་མཁན་ག་རེ་གཉིས་ཆགས་འགྲོ་གི་རེད་བ། བྱས་འདི་ང་ཚོས་ག་རེ་སྡེ་ཚན་གཅིག་འདུག་ཆགས་འགྲོ་གི་འདུག་ཞུ་ཡིན། ད། ར་བཏགས་ལ་བསམ་བློ་བཏང་མཁན་འདྲ་བོ་ཞིག་ན་ར། ར་བཏགས་ཀྱི་སྡེ་ཚན་འདི་ནང་ལོགས་ང་ཚོས་ཟེར་ན་ར་བཏགས་འདི་ནང་ལོགས་ལ་ད་ང་ཚོས་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ་ཟེར་དུས་ང་ཚོ་ར་བཏགས་14་ཡོད་རེད་བ། ད་ར་བཏགས་14་འདི་ནང་ལོགས་ང་ཚོ་འཚོལ་ག་ཕྱིན་པ་ཡིན་ན། ད་ལྟ་འདུག་སེ་ད་ག་ཚོད་བར་དུ་ཏག་ཏག་ཡོད་མེད་ངས་ཞུ་ཚོད་ཐིག་གི་མི་འདུག་ད། ཡིན་ན་ད་ང་ཚོས་ཀྱི་ར་བཏགས་ནང་འཚོལ་ག་ཕྱིན་པ་འདྲ་ཞིག་ན། དེ་ཚོ་སྒྲ་གདངས་གཅིག་པ་འདོན་གྱི་འདུག་ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། སྒྲ་གདངས་གཅིག་པ་རེད་ཤག་ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། ཨ་ནི་ཕ་ར་བཏགས་ཕྲ། གཅིག་པ་རེད་ཤག་ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། སྒྲ་གདངས་གཅིག་པ་སྟོན་ཡོང་གི་འདུག་དེ་ཚོ། རེད་བ། གཅིག་བྱས་ན་ངས་མ་ཤེས་ཀྱི་ཡིན་སྲིད་ཀྱི་རེད། གཅིག་བྱས་ན་དེ་འདྲ་ཅིག་ང་ཚོ་ཐོན་གྱི་ཡོད་ཀྱི། དེ་འདྲ་གང་ལྟར་ང་ཚོ་འདུག་སེ་ཉན་བསྡད་དུས་ཚེ་ནས་འདུག་བ། བརྟག་ཞིབ་བྱེད་དུས་ཚེ་ནས་དེ་ཚོ་གི་སྒྲ་གདངས་དེ་ཚོ་གཟུགས་མ་འདྲ་བ་ཡིན་ནའང་ད་རེད་བ། གཟུགས་མ་འདྲ་བ་ཡིན་སྲིད་ན་ད་སྒྲ་གདངས་ག་རེ་དེ་ཚོ་གཅིག་པ་སྟོན་ཡོང་གི་འདུག་རེད་བ། འདི་སྡེ་ཚན་གཅིག་རེད་ཤག་ད་དཔེ་བྱས་ན་ན་ར་དེ་ནང་དུ། ན་ར་བཏགས་འདི་ཨ་ནི་ག་རེ་ན་ར་བཏགས་ནྲ་ཟེར་དུས་ཚེ་ནས་མའོ་མྲ་དང་ར་ན་བཏགས་རྣ་དང་དེ་ཚོ་ག་རེ་སྒྲ་གདངས་གཅིག་པ་ལོག་འགྲོ་གི་འདུག་ད། མ་ར་བཏགས་འདི་མ་ར་བཏགས་མྲ་ཟེར་དུས་ཚེ་ནས་ཚང་མ་ག་རེ་མ་ལ་ག་རེ་བྱས་ན་ཟླ་བོ་མ་དང་ར་མ་དང་ས་མ་དེ་ཚོ་ག་སྒྲ་གདངས་གཅིག་པ་སྟོན་ཡོང་གི་འདུག་ད་དེ་ན་དེ་ལས་ས་ར་བཏགས་སྲ་དང་ཧ་ར་བཏགས་ཧྲ་དེ་གཉིས་ཨ་ནི་ཀློག་སྟངས་མ་འདྲ་གཉིས་རེད། རིགས་གཅིག་གིས་ས་ར་བཏགས་སྲ་ན་རོ་སྲོ་ག་སྲོག་ཟེར་དུས་སྲོག་རང་ལ་བསྡད་ཀྱི་རེད། ཨ་ནི་སྲོག་དང་ཨ་ནི་ཧ་ར་བཏགས་ཟེར་དུས་ནི་ཧ་ར་བཏགས་ཧྲ། ས་ར་བཏགས་སྲ་ཟེར་དུས་ཚེ་ནི་ག་རེ་ལོགས་ཀ་འདུག་བ། ད་རིགས་གཅིག་གིས་ས་ར་བཏགས་དེ་ག་རེ་ས་ར་བཏགས་དེ་ཧྲ་ལ་ཀློག་འགྲོ་གི་རེད། ད་ང་ཚོའི་གི་བོད་དེ་ནང་ལོགས་ས་ཆ་རིགས་ཤིག་ཡོད་རེད། ང་ཚོའི་གི་མི་གཅིག་གིས་སྲོག་བཅད་པ་རེད་ཟེར་དུས་ཚེ་ནི་ཁོས་སྲོག་བཅད་པ་ཟེར་མ་གསུང་བ་བྱས་ནས་ག་རེ་སྲོག་བཅད་པ་རེད་ཟེར་དུ་ཡོད་རེད། ཨ་ནི་དེ་ན་ང་ཚོའི་གི་ཨ་མ་དེ་ནི་སྤུན་མཆེད་དེ་འདྲ་ལ་སྲུ་མོ་ཟེར་དེ་ལ་སྲུ་མ་ལབ་བྱས་ནས་ཧྲུ་གསུང་མཁན་དེ་འདྲ་ཡོད་རེད། བྱས་ཙང་ཧ་ར་བཏགས་ཧྲ་དང་ས་ར་བཏགས་ས་ར་བཏགས་དེ་ག་རེ་ས་ར་བཏགས་སྲ། ཧ་ར་བཏགས་ཧྲ་ཟེར་གཉིས་ཆ་ག་རེ་ཧྲ་ཧྲ་ཧྲ་ལ་ཀློག་མཁན་ཅིག་ཡོད་རེད། ས་ར་བཏགས་དེ་ས་ར་བཏགས་རང་ལ་བྱས་ནས་དེ་ན་ང་ཚོ་ཆབ་སྲིད་ཟེར་དེ་ས་ར་བཏགས་ས་གུ་སྲི་དེ་སྲིད་རོ། འོ་དེ་ང་ཚོ་ག་རེ་ས་ར་བཏགས་རང་ལ་དེ་ནས་ཀློག་མཁན་ཅིག་འདུག་བ། བྱས་ན་འདི་ལ་ང་ཚོ་ཀློག་སྟངས་མ་འདྲ་བ་གཉིས་འདུག་འདི་ཀློག་སྟངས་མ་འདྲ་བ་གཉིས་དེ་ད་གནས་སྐབས་ག་འདྲ་ཅིག་ལ་ཟེར་གྱི་ཡིན་ཟེར་གྱི་ད་ང་ཚོ་གནང་ཡ་རོ། ད་ཤ་ར་བཏགས་ཤྲ་དེ་ཚིག་མཛོད་ནང་ལ་ཕྱིན་པ་ན་ཤ་ར་བཏགས་ཤྲ་དེ་ལ་ང་ཚོས་ཀྱི་ཤ་ར་བཏགས་རང་བེད་སྤྱོད་བཏང་སོང་ང་ཚོ་ཚིག་རྐང་དྲུག་བདུན་ཅིག་མ་ཞིག་རག་ཡོད་མ་རེད། ཨ་ནི་དྲུག་བདུན་འདི་ཡང་ང་ཚོ་ལྟ་ག་འགྲོ་ཟེར་ནས་བོད་པ་རང་གི་ཐ་སྙད་ཡོད་མ་རེད། མི་རིགས་གཞན་དག་གི་ཐ་སྙད་རེད། གཙོ་བོ་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྐད་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད། བྱས་ཙང་ཤ་ར་བཏགས་ཤྲ་དེ་ལ་ང་ཚོ་བོད་པ་རང་གི་རོ། བོད་པ་རང་གི་ཐ་སྙད་ཅིག་ད་ཡོད་ཨ་ཡིན་བསམ་གྱི་འདུག་རོ་བ། གཞན་དག་དེ་ཚོ་ལ་ང་ཚོས་ཀྱི་དཔེ་བྱས་ན་ཧྲ་འདྲ་བོ་བྱས་ན་ཧྲིག་ཧྲིག་ཟེར་འདྲ་བོ་དེ་འདྲ་ད་དེ་ཚོ་ཧྲུལ་པོ་གོས་ཧྲུལ་པོ་ཟེར་ཧ་ར་བཏགས་ཧྲ་ཧྲུལ་ལ་ཧྲུལ་ཡོད་རོ་བ། ད་ས་ར་བཏགས་སྲ་ད་འདི་ཡན་ཆད་དེ་ལ་ད་ང་ཚོ་ཡོད་ཡོད་པ་བྱས་རོ་བ། ཡིན་ན་ད་ཤྲ་དེ་ལ་ཨ་ནི་ང་ཚོ་བོད་པ་རང་གི་ཚིག་ད་ཁག་པོ་ཡིན་ས་རེད། ད་ལྟ་ཚིག་མཛོད་ནང་ལ་འཚོལ་ག་ཕྱིན་པ་ན་བོད་པ་རང་གི་ཚིག་བྱས་ནས་ཤ་ར་བཏགས་ཟེར་ཡོད་མཁན་ཅིག་ཕལ་ཆེར་ང་ཚོ་རྙེད་ཀྱི་མི་འདུག་དེ་ན་ང་ཚོ་ངས་ཚིག་མཛོད་ཅིག་བལྟ་ཡིན། ཚིག་མཛོད་དེ་ནང་ལ་ཤ་ར་བཏགས་རང་གི་ནང་ལ་ཚིག་དྲུག་འདུག་དྲུག་པོ་དེ་ནང་ལ་ལྟ་དུས་ཟེར་ནས་ཐམས་ཅད་ལོ་ག་རེ་ལེགས་སྦྱར་གྱི་སྐད་དང་འབྲེལ་བ་ཡོད་པ་མི་རིགས་གཞན་དག་གི་སྐད་འབྲེལ་བ་རེད་མ་གཏོགས་བོད་པ་རང་གི་སྐད་མི་འདུག་བྱས་ཙང་། ར་བཏགས་ཀྱི་ཡ་བཏགས་ཀྱི་ནང་ལོགས་སྡེ་ཚན་དུ་ཀློག་དུས་ཟེར་ནས་ཨ་ནི་ང་ཚོ་ག་རེ་ཅ་ཆ་བྱ་ཉ་དེ་བྱས། ཨ་ནི་ར་བཏགས་ཀྱི་སྡེ་ཚན་ནང་ལོགས་ཨ་ནི་ང་ཚོ་ལྟ་ག་ཕྱིན་པ་འདྲ་བོ་བྱས་ན་ར་བཏགས་14་ཡོད་རེད། དེ་ན་ལྟ་ག་ཕྱིན་པ་ཡིན་ན་ང་ཚོ་སྒྲ་གདངས་ཁག་མི་འདྲ་བ་དྲུག་བཟོ་འདྲ་ཅིག་རག་འདུག་བ། ཀ་ར་བཏགས་ཀྲ་དེ་སྡེ་ཚན་གཅིག་བྱས། ཁ་ར་བཏགས་ཁྲ་སྡེ་ཚན་གཅིག་ག་ར་བཏགས་སྡེ་ཚན་གཅིག་ཨ་ནི་ན་ར་བཏགས་ནྲ། མ་ར་བཏགས་ཨ་ནི་ག་རེ་ཤ་ར་བཏགས་ས་ར་བཏགས་དེ་གཉིས་སྡེ་ཚན་གཅིག་དང་ག་ཚད་ས་ར་བཏགས་དང་ཧ་ར་བཏགས་དེ་གཉིས་ཧྲ་ལ་སྡེ་ཚན་གཅིག་བཏང་བ་འདྲ་བྱས་ན་ཨ་ནི་ཤྲ་དེ་ཨ་ནི་ཁོ་རང་ལོགས་ཀ་གཅིག་ཆགས་འགྲོ་འདུག་བ། ཨ་ནི་སྡེ་ཚན་བདུན་བཟོ་འདྲ་ཞིག་རོ། འདུག་བྱས་ནས་ང་ཚོ་ག་རེ་དྲུག་གམ་བདུན། འོ་དེ་འདྲས་ཅིག་ན་འདུག་སེ་ང་ཚོ་ག་རེ་འདོགས་ཅན་དེ་འགྲེལ་བཤད་རྒྱག་དེ་འདྲས་ཅིག་འདུག་ད་བླ་བཏགས་དེ་ནི་ངས་འདི་ནང་ལ་དམིགས་བསལ་ཟུར་འདོན་བྱས་མེད། བླ་བཏགས་དེ་ནང་ལོགས་ཚང་མ་ག་རེ་བླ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 ་རང་རེད། རོ། ཚང་མ་བླ་བླ་བླ་རེད། འདི་ནང་ལོགས་ནས་ང་ཚོ་ག་རེ་ཡོད་རེད་ཟེར་དུས་བྱས་ནས། ཟ་བླ་བཏགས་དེ་གཅིག་པོ་ཅིག་སྒྲ་གདངས་ལོགས་ཀ་ཡོད་པ་སོང་ཙང་དེ་ང་ཚོ་ནོར་གི་ཡོད་མ་རེད། ཕྲུ་གུ་ཚོ་གིས་ཟླ་བ་ཟེར་དུས་བྱས་ནས་ཟ་བླ་བཏགས་ཟླ་དེ་ང་ནོར་གི་ཡོད་མ་རེད། ད་ག་བླ་བཏགས་བ་བླ་བཏགས་ར་བླ་བཏགས་ས་བླ་བཏགས་ཚང་མ་བླ་ཡིན་པ་སོང་ད་ནོར་གི་ཡོད་རེད། རེད་བ། བློ་ཁོ་ཚོས་ཀྱི་ད་དག་ཆ་མེད་བློ་ལ་མེད་མཁན་ཚོ་ལ་ཨ་ནི་དེ་ཚོ་ཚང་མ་ནོར་འགྲོ་གི་རེད། ད་ལས་སླ་པོ་ཟེར་དུས་ས་བླ་བཏགས་སླ་དེ་ད་བ་བླ་བཏགས་བླ་བྲིས་འགྲོ་ཡོད། ག་བླ་བཏགས་བླ་བྲིས་འགྲོ་ཡོད། གླ་ཆ་སྤྲད་པའི་ཟེར་གི་གླ་དེ་ག་བླ་བཏགས་གླ་བྲིས་འགྲོ་ཡོད་འགྲོ། བ་བླ་བཏགས་བླ་བྲིས་འགྲོ་ཡོད་འགྲོ། ས་བླ་བཏགས་སླ་བྲིས་འགྲོ། ད་ང་ཚོ་ག་རེ་འཁྲུག་འགྲོ་ག་ཟེར་ན་བ་བླ་བཏགས་བླ་ག་བླ་བཏགས་བླ་ཨ་ནི་ག་ར་བླ་བཏགས་རླ་ས་བླ་བཏགས་སླ་དེ་ཚོ་ཚང་མས་གི་ཨ་ནི་ག་རེ་ཆོས་ལོག་རྒྱབ་ཡོང་དུས་ཟེར་སྒྲ་གདངས་འདི་ག་རེ་བླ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 ་ཟེར་ཚང་མ་ག་རེ་གཅིག་པ་འགྲོ་གི་རེད་དོ། ད་དེ་ཚོའི་གི་ནང་ནས་ཟ་ལབ་ད་དེ་གཅིག་པོ་ཅིག་ཟ་ལབ་ད་ད་ལབ་ཡོང་དུས་ཙ་ནས་ཨ་ནི་ང་ཚོ་གི་སྒྲ་གདངས་ལོགས་ཀ་ཡོད་པ་སོང་ཙང་འགྱུར་འགྲོ་གི་ཡོད་སོང་ཙང་རེད་བ། ཟ་དེ་ལ་ཨ་ནི་འོག་ནས་ཡ་ག་རེ་ལ་བཏགས་དེ་བཏགས་པ་དེ་ལ་བརྟེན་ནས་ཁོའི་གི་ནུས་པའི་གི་ཨ་ནི་གི་སྒྲ་གདངས་དེ་འགྱུར་ནས་ད་འགྱུར་དགོས་སོང་ཙང་ཨ་ནི་ཟླ་བ་ཟེར་དུས་ཙ་ནས་ཨ་ནི་ང་ཚོ་ག་རེ་མ་ནོར་ཆགས་འགྲོ་དེ་འདི་ཆགས་འགྲོ་གི་འདུག་བ། གཞན་དག་ཏུ་ཚང་མ་ལ་ག་ཚོད་དགོས་ཟེར་ན་གཅིག་པ་གཅིག་རྐྱང་ཡིན་པ་སོང་ཙང་སྒྲ་གདངས་འདྲ་བ་ཡིན་པ་སོང་ཙང་ཨ་ནི་ད་ཁོ་ག་རེ་ནོར་འགྲོ་ཡ་གི་ཆགས་འགྲོ་གི་འདུག་བ། འོ་འདུག་བྱས་ནས་ང་ཚོས་ག་རེ་འདོགས་ཅན་གྱི་རིགས་དེ་ཚོ་ཡང་ཕྲུ་གུ་ཚོ་ལ་ངོ་སྤྲོད་བྱས་ན་ག་འདྲ་འདུག་ཟེར་འདི་རེད། བྱས་ཙང་ད་མཐའ་མ་སྡོམ་བརྒྱབ་ཡོང་དུས་ཙ་ནས་ཡི་གེ་ང་ཚོས་གི་ག་རེ་ད་ང་རོའི་རྩ་བ་དང་སྐྱེ་གནས་དང་ད་ག་ནང་བཞིན་གྱི་ཨ་ནི་གསལ་བྱེད་གོ་རིམ་གཞིར་བཟུང་ཟེར་ཡ་འགྲོ། ཡང་མིན་ན་ལས་སླ་ལོས་བྱས་ནས་སློབ་ཁྲིད་བྱེད་ཡ་ཚོ་ཚང་མ་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་རེད། ངོ་སྤྲོད་བྱེད་སྟངས་དེ་རེད། ད་ང་ཚོས་དེ་ནས་ཨ་ནི་ང་ཚོ་གི་ད་མཇུག་ཏུ་སླེབས་འགྲོ་གི་ཡོད། བྱས་ཙང་ང་ཚོས་ཡི་གེ་གི་གསལ་བྱེད་རྐྱང་པ་ནས་འགོ་བཙུགས་ནས་རེད་བ། གསལ་བྱེད་རྐྱང་པའི་གི་སྔོན་ལ་ང་ཚོས་ག་རེ་གསལ་བྱེད་ངོ་སྤྲོད་བྱེད་སྟངས་ཤིག་འདུག་བ། དེ་ང་ཚོས་དཔེ་བྱས་ན་ང་རོའི་རྩ་བ་གཞིར་བཟུང་། ཡང་མིན་ན་ག་རེ་སྐྱེ་གནས་གཞིར་བཟུང་། ཡང་མིན་སོང་ན་ང་ཚོས་ག་རེ་གསལ་བྱེད་30་གོ་རིམ་གཞིར་བཟུང་། ཡང་མིན་ན་གསལ་བྱེད་30་དེ་ཕྲུ་གུ་ཚོ་གི་ག་རེ་ལས་སླ་ལོས་གཞིར་བཟུང་བྱས་ནས་ངོ་སྤྲོད་ཟེར་དུས་ཚོད་བཞི་དེ་ང་ཚོ་ག་རེ་རེད་ཟེར་དུས་ཚོད་ཐོག་མར་ཕྲུ་གུ་ཚོ་ལ་གསལ་བྱེད་30་ཐམ་པ་དེ་ག་རེ་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་རེད། ད་གསལ་བྱེད་རྐྱང་པ་ནས་ཨ་ནི་ང་ཚོ་ཀ་ཟེར་དེ་ནས་མར་འགོ་བཙུགས་ཟེར་ནས་རེད་བ། ཨ་ནི་ང་ཚོས་ཀྱི་ཁ་དང་ང་དང་ཟེར་གྱི་ཟེར་ནས་རེད་བ། པར་རིས་བྱས་ནས་ངོ་སྤྲོད་བྱེད་ཀྱི་ན་རེད། པར་རིས་མེད་པ་བྱས་ནས་ངོ་སྤྲོད་བྱེད་ཀྱི་ན་རེད། དེ་ནས་ད་ང་ཚོ་ག་རེ་བྱས་ཟེར་ན་ད་ཀློག་བསླབ་ཡོང་དགོས་རེད། ཀློག་སྟངས་དེ་བསླབ་ཡོང་དགོས་རེད། བྱས་ཙང་ཡ་གི་གསལ་བྱེད་རྐྱང་པ་ནས་འགོ་བཙུགས་ནས་ཨ་ནི་ད་རིང་ང་ཚོས་ཀྱི་མཐའ་མ་དེ་ད་ལྟ་ང་ཚོས་འདོགས་ཅན། ཡ་བཏགས་ར་བཏགས་ལ་བཏགས་འོ་ཟུར། འོ་དེ་བར་དུ་ཕྱིན་ཚར་བའི་གི་རྗེས་ལ་མཐའ་མ་དེ་ང་ཚོའི་གི་སྤུ་གུ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཏེ་ད་དེ་འདྲ་ཅིག་ཀློག་ཐུབ་པའི་གི་ད་རེ་བ་རྒྱག་དགོས་རེད། དེ་ཚོ་ཚང་མ་ང་ཚོ་གོ་རིམ་གཞིར་བཟུང་བྱས་ནས་མཐའ་མ་དེ་དེ་འདྲ་ཅིག་མདུན་ལ་བཞག་སོང་ནས་སྤུ་གུ་དེ་གི་ཨ་ནི་མར་ན་ན་ན་ལ་བརྗོད་ཀློག་བརྒྱབ་ནས་ཀློག་ཐུབ་ཀྱི་མི་འདུག་ན་ད་ང་ཚོའི་གི་འབད་བརྩོན་བྱས་པ་མང་པོ་ཞེ་པོ་ཅིག་ད་ཟེར་ན་ང་ཚོ་ག་ཟེར་ན་ར་དོན་ལ་ག་རེ་ད་མ་སྨིན་པའི་བཟོ་འདྲ་ཅིག་རེད་བསམ་གྱི་འདུག་རེད་བ། བྱས་ཙང་ང་ཚོས་ག་རེ་རྦད་དེ་གཅིག་རེ་རེ་བྱས་ནས་ཞིབ་ཚགས་པོ་བྱས་ནས་རྦད་དེ་གོམ་པ་བརྒྱབ་ནས་འགྲོ་ཡ་དེ་མཐའ་མ་དེ་ང་ཚོའི་སྤུ་གུ་དེ་ཀློག་ཡོང་དུས་ཟེར་ན་ད་ང་ཚོས་དེ་འདྲ་དུས་ཀློག་སླེབས་མེད་པ་སོང་ཙང་སྔོན་འགྲོའི་སྤུ་གུ་དེ་དུས་ཀློག་སླེབས་མེད་ཙང་བརྗོད་ཀློག་ལ་ཡིན་པ་སོང་ད་བརྗོད་ཀློག་དེ་འདྲ་ཞིག་ད་ང་ཚོ་ག་རེ་ཤར་ཤར་ཀློག་ཐུབ་པ་དགོས་པ་རེད་འདུག་མཐོང་བ་ཙམ་གྱིས་སྤུ་གུ་དེ་ལམ་སང་བརྗོད་ཀློག་ནར་ནར་རྒྱག་ཐུབ་མཁན་ཞིག་དོན་དག་མགོ་ཚོས་ཟེར་དེ་དེ་འདྲ་ང་རང་གི་བསམ་ཚུལ་བྱས་ན་ཞེ་དྲག་གི་གནད་འགག་ཆེན་པོ་རེད་མི་འདུག་བསམ་གྱི་འདུག་རེད་བ། དོན་དག་ཟེར་མཁན་དེ་སྤུ་གུ་ཚོ་ལོ་ཚད་ཚོ་ཡར་སླེབས་ཡོང་དུས་ཟེར་ནས་ཨ་ནི་སྤུ་གུ་དེ་ག་རེ་འདོན་ཏོག་ག་དེ་ཟབ་ཏུ་འགྲོ་གི་འདུག་བ། ན་ཀློག་རྩལ་ཟེར་དེ་ང་ཚོ་ཆུང་དུས་ནས་རྦད་དེ་སྤུས་དག་པོ་ཞིག་མ་ཐུབ་པར་བྱས་ནས་ཡར་སླེབས་སོང་ན་ཁོ་ཚོ་ལ་ཀློག་ཐུབ་ཀྱི་མེད་པ་སོང་ཙང་ག་རེ་དེ་གི་འཚེར་སྣང་ཞིག་སླེབས་ནས་རེད་བ། ཨ་ནི་འཚེར་སྣང་དེ་གིས་ཁོ་ཚོ་ཀློག་ཡ་ལ་ཨ་ནི་ག་རེ་ཀློག་སྦྱོང་ཡ་ལ་འགོག་རྐྱེན་སྤྲད་སོང་ནས་ཨ་ནི་ག་རེ་ཀློག་མ་ཐུབ་པའི་ཆགས་སོང་། ཨ་ནི་གཅིག་མ་ཀློག་གཉིས་མ་ཀློག་གསུམ་མ་ཀློག་དེ་འདྲ་བྱས་ནས་ཨ་ནི་ཀློག་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་བ། བྱས་ཙང་ང་ཚོ་ག་རེ་མཐའ་མ་དེ་དང་པོ་ནས་ཀློག་སྦྱང་དུས་ཟེར་ནས་དམིགས་ཡུལ་ག་རེ་བཟོས་དུས་ཟེར་ནས། དོན་དག་མགོ་ཚོས་དེ། དེ་ན་ང་འདྲ་བྱས་ན་བསམ་ཚུལ་ལ་ག་རེ་ཟེར་ན་དོན་དག་མགོ་ཚོས་དེ་གལ་ཆེན་པོ་རེད་ཟེར་ན་ཞེ་དྲག་གལ་ཆེན་པོ་རེད། ཡིན་ནའང་ད་ལྟ་འདི་ཀློག་བསླབ་པའི་སྐབས་སུ་གཙོ་བོ་དེ་དོན་དག་མགོ་ཚོས་དེ་རེད་ཟེར་ན་ཕལ་ཆེར་འདི་དེ་ན་ང་འདྲ་བྱས་ན་བརྩི་གི་མེད། གཙོ་བོ་དེ་ག་རེ་ཟེར་ན་ཀློག་ཡ་རང་ཡིན་རེད་བ། ཀློག་ར་རང་། ཡི་གེ་དེ་ཕར་འདུག་སེ་མཐོང་བ་ཙམ་གྱིས་བརྗོད་ཀློག་རྒྱག་མཁན་བྱས་ན་རྦད་དེ་བརྗོད་ཀློག་ནར་ནར་ལ་མ་ནོར་བ་བྱས་ནས་ག་རེ་བརྗོད་ཀློག་རྒྱག་ཐུབ་དགོས་བྱུང་ན། ང་ཚོ་ཀློག་བསླབ་པའི་གི་གོམ་པ་དང་པོ་དེ་འགྲིག་པ་རེད། ད་དེ་ནས་དུས་ཀློག་འགྲོ་གི་རེད་བ། ཨ་ནི་དུས་ཀློག་འགྲོ་དུས་ཟེར་ནས་དུས་ཀློག་བརྒྱབ་ནས་ནར་ནར་ཀློག་ཐུབ་དགོས་ཤེ་ན། ད་གོ་བ་ཟེར་མཁན་དེ་ཁོ་ལོ་ལོན་འགྲོ་དུས་ཟེར་ནས་བསམ་བློ་ཆུ་ཚད་ཀྱི་ཡར་མཐོ་རུ་འགྲོ་དུས་ཟེར་ནས་གོ་བ་མང་པོ་ཤོད་ཅིག་ག་རེ་སློབ་ཁྲིད་མ་བྱས་པའི་ནང་ག་རེ་གོ་བ་སྐྱེ་ཐུབ་མཁན་ཆགས་འགྲོ་གི་འདུག་བ། བྱས་དེ་འདྲ་སོང་ཙང་ང་ཚོས་ག་རེ་མཐའ་མའི་གི་ད་རེ་བ་དེ་ད་དེ་འདྲ་ཞིག་རེ་བ་རྒྱག་དགོས། དེ་འདྲ་ཞིག་ཀློག་ཐུབ་མཁན་ཅིག་ལ་ང་ཚོས་རེ་བ་རྒྱག་དགོས་རེད། ད་འདི་ནང་ལོགས་ལ་ད་ལྟ་ཚོན་ཁྲ་སྔོན་པོ་དང་ཚོན་ཁྲ་དམར་པོ་ཡོད་མཁན་ཚོ་རིགས་དེ་ཚོ་ག་རེ་རེད་ཟེར་དུས་ཟེར་ནས། ད་ལྟའི་གི་ཨ་ནི་ག་རིམ་པ་འདིའི་ནང་ལོགས་ལ་ཁོ་ཚོ་ག་རེ་བྱས་ནས་འགྲེལ་བཤད་བརྒྱབ་བཞག་པ་དེ་རེད། ད་འདི་ནང་ལོགས་དཔེ་བྱས་ན་བ་ལ་བཏགས་བཏང་བཏང་ཞེས་ལ་ཏ་བཏགས་ལྡན་ན་ལྡན། ར་ན་བཏགས་རྣ། ར་བྱས་ཏེ་བྱ་འགྲེང་བུ་བྱེ་ས་བྱེས་ཟེར་དུས་ཚང་མ་ཚོགས་ཐེངས་འདིའི་གི་ནང་ལོགས་ཁོ་ཚོ་ལ་གསར་དུ་ངོ་སྤྲོད་བྱས་བཞག་པ་དེ་རེད། ད་འདི་ནང་ལོགས་ལ་སྔོན་འཇུག་ཡོད་རེད། ཡ་བཏགས་ཡོད་རེད། ར་བཏགས་དང་ལ་བཏགས་དང་ཆ་ཚང་འདྲ་ཅིག་ང་ཚོས་ད་འདི་ནང་ལ་ཡོད་བསྡད་པ་རེད་བ། བྱས་འདི་ང་ཚོའི་གི་སྤུ་གུ་དང་མཐའ་མ་མཐའ་མ་ད་རེ་བ་བརྒྱབ་དུས་ཀློག་དེ་འདྲ་ཅིག་ཀློག་ཐུབ་རོགས་བྱས་ན་བསམ་པའི་གི་ད་ང་ཚོའི་གི་ཀུན་སློང་འདི་རེད། ད་དེ་འདྲས་ཅིག་སྤུ་གུ་འདིར་མདུན་ནས་བྱས་ནས་ད་ལྟ་ངས་འདི་ནང་ལོགས་དཔེ་བྱས་ན་ཡིག་ཕྲེང་དྲུག་འདུག་ཨ། ད་རྣམ་པ་ཚོ་གི་ཡིག་ཕྲེང་དྲུག་དེ་ཏོག་ཙམ་སྤུ་གུ་ཚོ་ལ་སྤུ་གུ་ལོ་ན་ཆུང་ཆུང་ཡིན་པ་སོང་ཙང་ཀློག་ཡས་ལ་སྐུ་ངལ་ཡོད་རེད་བསམ་གི་འདུག་ན་ཡིག་ཕྲེང་གསུམ་བཞག་ན་འགྲིག་གི་རེད། ཡིག་ཕྲེང་གསུམ། ཡིག་ཕྲེང་གསུམ་ཚོད་གསུམ་ཚོད་འདྲ་རེད་བ། ད་དུང་ད་སྤུ་གུ་རིགས་གཅིག་ལ་ད་དུང་འདི་དཀའ་ལས་ཁག་པོ་འདུག་ན་ཡིག་ཕྲེང་གཉིས་ཚོད་ནང་ལ་བཞག་མཁན་འདྲ་བོ་ཞིག་རེད་བ། ཡིག་ཕྲེང་གཉིས་ཡང་མིན་ན་ཡིག་ཕྲེང་གཅིག་བཟོ་འདྲ་དེ་འདྲ་གི་ནང་པ་ནར་ནར་ནང་ལ་དཀྱུས་དེ་མུ་མཐུད་ནས་ཡོད་པ་ཅིག་མར་ཆོ་ལོ་བརྒྱབ་ནས་ཀློག་ཡ་ཡོད་པ་དེ་ད་ང་ཚོ་དམིགས་ཡུལ་གཙོ་བོ་དེ་རེད། རེད་བ། དེ་འདྲ་བྱས་ནས་ང་ཚོ་སྤུ་གུ་ཚོ་ཡིག་ཕྲེང་གཅིག་ཀློག་ཡིག་ཕྲེང་གཅིག་ཀློག་འདི་ཡག་པོ་ཀློག་ཐུབ་ན་ཡིག་ཕྲེང་གཉིས་ཀློག་གཉིས་ཀློག་འདི་ཀློག་ཐུབ་ན་གསུམ་ཀློག་ཐུབ་ན་འདི་སྤར་ནས་སྤར་ནས་མཐའ་མ་མཐའ་མ་དེ་དུམ་མཚམས་ཅིག་གང་ལྟར་སྤུ་གུ་དེ་གི་སྦྱོར་ཀློག་བྱས་ནས་མར་ནར་ནར་ཀློག་ཐུབ་པའི་ཆགས་ཡ་དེ་ད་ང་ཚོའི་སྔོན་འགྲོ་གི་ཨ་ནི་ག་རེ་ད་དམིགས་ཡུལ་གཙོ་བོ་འདྲ་ཅིག་འདུག་ཟེར་ཡིན་ཟེར། བྱས་ཙང་ངས་རྣམ་པ་ཚོ་ཞུ་ཡ་གཙོ་བོ་དེ་ཡིན། ད་ང་ཚོ་མཐའ་མ་མཐའ་མ་དེ་ད་ང་ཚོ་གང་ལྟར་མཇུག་གི་གཏམ་ཟེར་ན་རེད། འདི་ནང་ལ་སྐད་ཆ་ཞུ་ཡ་གི་འདོད་པ་ག་རེ་བྱུང་ཟེར་ད་ང་ཚོ། ཟེར་ན་ང་ཚོ་བོད་པ་ཡིན་ན་འདྲ། བོད་རིགས་རྒན་གཞོན་སུ་འདྲ་ཅིག་ཡིན་ཟེར་ན་ད་ང་ཚོ་ཚང་མའི་གི་ད་གང་ལྟར་ཕྲག་པ་ལ་ཡོད་པའི་གི་ད་གང་ལྟར་ཟེར་ནས་ལས་འགན་རུ་མ་སོང་ན་གལ་ཆེ་ཤོས་དེ་ག་རེ་ཆགས་འགྲོ་གི་འདུག་ཟེར་ན། ཨ་ནི་ང་རང་ཚོ་གི་ད་རང་རེའི་བློ་གསལ་བྱིས་པ་རྣམས་ལ་ང་རང་ཚོ་གི་ད་དཔེ་དེ་བློ་གྲོས་གསར་པ་གསར་པ་དེ་ནས་གང་ལྟར་མ་འོངས་པའི་གི་སོན་རྩ། འོ་དེ་ཚོ་གི་ཕྲུ་གུ་དེ་ཚོ་ལ་ག་རེ་ཁོ་ཚོ་ལ་ང་ཚོ་གི་རྩིས་སྤྲོད་བྱེད་དགོས་འདུག་ཟེར་ནས། ཨ་ནི་རྦད་དེ་ད་གང་ལྟར་བོད་གངས་ཅན་ལྗོངས་ཀྱི་རྦད་དེ་ཐུན་མོང་མ་ཡིན་པའི་གི་ཨ་ནི་ག་དེ་རྦད་དེ་རིན་ཐང་བྲལ་བའི་གི་ཨ་ནི་བོད་ཀྱི་གང་ལྟར་རིག་པའི་གི་གནས་རེད་བ། ང་ཚོ་བོད་མི་རྣམས་ཀྱི་གི་ག་ཚད་ངོས་འཛིན། ང་ཚོའི་གི་བླ་སྲོག་ལྟ་བུའི་གི་ཨ་ནི་བོད་ཀྱི་སྐད་ཡིག་དབྱངས་གསལ་34་ལ་གྲུབ་བཞག་པའི་གི་བོད་ཀྱི་སྐད་ཡིག་དེ་ཨ་ནི་ང་ཚོ་རྒན་རབས་ཚོ་གི་ཨ་ནི་ཕྲུ་གུ་ཆུང་བ་ཚོ་ལ་ཕར་རིམ་པ་བྱས་ནས་རྩིས་སྤྲོད་བྱས་ཏེ། ད་ང་ཚོའི་གི་ག་རེ་ལས་འགན་གཅིག་པུ་བཟོ་འདྲ་དེ་ཆགས་འགྲོ་གི་འདུག་གནད་འགག་ཆེ་ཤོས་དེ་ཆགས་འགྲོ་གི་འདུག་བྱས་དེ་ད་ང་ཚོ་སུ་འདྲ་ཅིག་ཡིན་ཟེར་ན་ད་འདི་ག་རེ་མ་འཆུག་པ་ཨ་ནི་ག་རེ་མ་ནོར་བ་བྱས་དེ་གལ་ཆེན་པོ་རེད་དྲན་གི་འདུག་ཨ་ནི་ད་ལྟ་འདི་ད་འཕྲོས་ནས་ཞུ་མཁན་འདྲ་བྱས་ན་ད་ལྟ་འདིའི་སྐབས་སུ་སྤྱིར་བཏང་ཡིག་གཟུགས་སྐོར་དེ་ཟེར་ནས་ལེ་ཚན་ལོགས་ཀ་ཅིག་རེད། དེ་དུས་སྐབས་སུ་ནས་ཟེར་ན་ར་འབྲེལ་ཡོད་ཀྱི་ཕལ་ཆེར་གསུངས་ཚར་ཡོད་ཀྱི་རེད་བསམ་གི་འདུག་ཡིན་ནའང་ད་ད་ལྟ་ཚོར་སྣང་ག་འདྲ་ཡོང་གི་འདུག་ཟེར་ན། རིགས་གཅིག་གིས་ཨ་ནི་ཟེར་ན་བོད་པའི་གི་ཡིག་གཟུགས་འདྲ་བྱས་ན་ངས་ཆུང་ཙག་ལ་དཔེ་བཞག་མཁན་འདྲ་བྱས་ན་ར། ད་ཆུང་ཙག་ཟེར་ན་ད་ང་ཚོའི་ག་ཆ་ཤས་གཅིག་ལ་དཔེ་བཞག་མཁན། ཡིག་གཟུགས་ལ་དཔེ་བཞག་ན་རིགས་གཅིག་ག་ར་ཡིག་གཟུགས་འདི་ཞེ་དྲག་གནད་འགག་ཆེན་པོ་མ་རེད་ཟེར་བ། ཡིག་གཟུགས་ག་རེ་ཟེར་ན་གློག་ཀླད་ཀྱི་ནང་ལ་ཡིག་གཟུགས་ག་ཚོད་དམ་དམ་འདུག་བ་ཟེར་ན། ངས་བསྟན་པ་ནང་བཞིན་གློག་ཀླད་ནང་ལ་ཡིག་གཟུགས་ཆེ་ཆུང་ག་ཚོད་དམ་དམ་འདུག་ཚོན་ཁྲ་ག་རེ་བཏང་བཏང་འདུག་བཟོ་ལྟ་ག་རེ་བཏང་བཏང་འདུག་བ་ཟེར། ཡིག་གཟུགས་འདི་ཞེ་དྲག་གི་གནད་འགག་ཆེན་པོ་མ་རེད་ཟེར་རེད་བ། བྱས་ན་དེ་དུས་དེ་འདྲའི་གི་གསུང་མཁན་ཅིག་ཡོད་རེད་ཟེར་ན། ད་དེ་ཚོ་དགོངས་པ་གཉིས་པ་ཅིག་བཞེས་ཀྱི་གནད་འགག་ཆེན་པོ་ཆགས་འགྲོ་གི་འདུག་རེད་བ། ང་ཚོའི་ཕྲུ་གུ་དེ་ཚོ་མ་འོངས་པ་ནས་ད་ལྟ་ང་ཚོ་མི་རྒན་པ་མི་རབས་རྒན་པ། སོ་སོའི་གི་ལག་པའི་གི་བྲིས་ན་བྲིས་ཐུབ་པའི་ཡོད་སྡོད་མཁན། ཨ་ནི་ག་རེ་གློག་ཀླད་དེ་ཚོ་བེད་སྤྱོད་བཏང་ནས་ཀློག་ན་ཀློག་ཐུབ་པའི་ཡོད་བསྡད་མཁན། དུས་ཚོད་ནང་ལ་བེད་སྤྱོད་བཏང་ཐུབ་མཁན་གྱི་མི་ཅིག་ཡོད་རེད། རེད་བ། དུས་ཚོད་ག་རེ་བྱས་ནས་མི་ཚོ་གི་ཡིག་གཟུགས་དེ་ག་རེ་རེད་ཟེར་དུས་ཟེར་ནས་འདི་བོད་པའི་ཡིག་གཟུགས་རེད་ད་ཟེར་བ། ཨ་ནི་ཁྱོད་བྲིས་ད་ཟེར་ན་བྲིས་མ་ཐུབ་མཁན་ཅིག་ཆགས་པ་ཡིན་ན། དེ་ནས་ད་ཁོ་སློབ་སྦྱོང་རེད་མ་སོང་ན་བོད་ཡིག་རེད་མ་སོང་ཁོ་ཕྱེད་ཀ་ཡོད་མཁན་ཆགས་འགྲོ་གི་འདུག་བ། ཅེས་ད་ལྟ་ང་ཚོ་ཕྲན་བུ་ཡོད་བསྡད་པ་ཚོ་གི་རེད་བ། ཡོད་བསྡད་པ་ཚོ་གི་འདི་གནད་འགག་དེ་མཁྱེན་ནས་ཕྲུ་གུ་ཚོ་ལ་ཁོ་ག་རེ་མར་ཀློག་ན་ཀློག་ཐུབ་པའི་ཡོད་མཁན་ཞིག་དང་། ག་རེ་དག་ཆ་རྦད་དེ་ཡག་པོ་ཡོད་ན་མེད། ཡིག་གཟུགས་ཡག་པོ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཉུང་མཐའ་ལ་བོད་ཡིག་ཅིག་མར་འབྲི་ཐུབ་མཁན་ཞིག་དེ་བཟོ་ཡ་དེ་གལ་ཆེན་པོ་རེད་དོ། ཨ་ནི་བྱུང་སོང་ན་བྲིས་ག་རེ་བྲིས་པ་དེ་སོ་སོས་ཡང་ཀློག་ཐུབ་མཁན། མི་གཞན་དག་གིས་ཀློག་ཐུབ་མཁན་ཡག་པོ་བྱུང་སོང་ན་ད་འདི་ང་ཚོ་རྦད་དེ་གཡང་རྩེ་སྒང་ལ་ཡང་སྒྲོན་རེད་བ། ད་ལྟ་རིགས་གཅིག་གིས་དང་པོ་ཁོ་རང་ནས་ཀློག་ཐུབ་ན་འགྲིག་གི་རེད། ཨ་ནི་ང་ཚོ་ག་རེ་བྲིས་ཡས་དེ་ཞེ་དྲག་གི་གནད་འགག་ཆེན་པོ་མིན་པའི་བཟོ། འདི་ནང་ནས་ཨ་ནི་ཡིག་གཟུགས་ཟེར་དེ་རྦད་དེ་ཞེ་དྲག་གི་གལ་ཆེན་པོ་མིན་པ་ཟེར་གྱི་འདུག་བ། བྱས་ཙང་ཡིག་གཟུགས་ཟེར་དེ་ང་ཚོ་བོད་ཀྱི་སྐད་ཡིག་གི་སྒྱུ་རྩལ་ཅིག་རེད། སྒྱུ་རྩལ་ཅིག་ཡིན་པ་སོང་ཙང་རྣམ་པ་ཚོ་གིས་དེ་ལ་དམིགས་བསལ་གྱི་ཨ་ནི་ག་རེ་ཐུགས་འགན་བཞེས་སོང་ནས་ཟེར་ན་ར་འདི་གནད་འགག་ཅིག་བརྩི་རོགས་གྱིས། ག་ཟེར་ན་དཔེ་ཆ་བཞག་ན་ང་ཚོ་གི་བོད་ཀྱི་སྐད་ལ་ཡིག་གཟུགས་མེད་པ་སོང་ཙང་ང་ཚོ་དུས་རབས་བདུན་པ་བར་དུ་ལྷག་རེད་བ། འཛམ་བུ་གླིང་འདིའི་ནང་ལོགས་དེ་འདྲ་མི་རིགས་མང་པོ་ཞེ་པོ་ཅིག་ལ་ཁ་ནས་སྐད་ཆ་བཤད་ཡི་གེ་དེ་ཡོད་རེད་བ། ང་ཚོའི་གི་དེ་འདྲ་ཡི་གེ་ཟེར་དེ་མིང་དོན་གཉིས་རྩོམ་གཞི་བསྒྱུར་སྐད་ཀྱི་གདངས་དེ་རེད་བ། ཁོ་ཚོ་ཕར་ཚུར་སྐད་ཆ་བཤད་སོང་ནས་གོ་བརྡ་འཕྲོད་ཀྱི་ཡོད་རེད་བ། ཡིན་ནའང་ཁོ་ཚོས་སྐད་ཆ་ག་རེ་བཤད་པ་དེ་མར་ཕབ་པའི་གི་གཟུགས་དེ་མེད་པ་སོང་ཙང་ད་ལྷག་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ལ་དེ་འདྲ་གཟུགས་དེ་ཡོད་རེད། ཨ་ནི་གཟུགས་དེ་ལ་དོ་སྣང་བྱེད་དགོས་མ་རེད། གཟུགས་དེ་དེ་ག་ཟེར་གལ་ཆེན་པོ་མ་རེད་ཟེར་ཨ་ནི་གསུངས་པ་འདྲ་བོ་ཅིག་ཟེར་ན་ད་ང་ཚོ་ག་པར་སླེབས་སོང་། འདས་པའི་གི་ཨ་ནི་ང་ཚོ་གི་ཆོས་རྒྱལ་ལོ་པཎ་འདི་ཚོས་ཀྱང་གཟུགས་འདི་ད་ལྟ་སྐུ་ལས་ག་ཚོད་བསྐྱོན་འདུག་ཐོན་མི་སམ་བྷོ་ཊ་བྱས་ན་སྐུ་ལས་ག་ཚོད་བསྐྱོན་ཡོད་རེད། ཐོན་མི་སམ་བྷོ་ཊ་གི་གོང་ལ་ང་ཚོ་གི་ད་ལྟ་ང་ཚོ་གི་ལོ་རྒྱུས་ནང་ལ་ཐོན་གྱི་འདུག་བ། དེ་འདྲ་ང་ཚོ་གི་བོད་ཀྱི་རྦད་དེ་ཕྲུ་གུ་དེ་འདྲའི་15་16་ཅིག་བཏང་བའི་ལོ་རྒྱུས་འདུག་བ། དེ་ཚོ་ཐམས་ཅད་ལ་ཚང་མ་ལ་རྦད་དེ་འགའ་ཤས་ནི་ས་མ་འཕྲོད་པའི་གྲོངས་པ་དང་། འགའ་ཤས་ནི་རྦད་དེ་ཟེར་ན་སེམས་ཅན་གྱི་འཇིགས་པས་ཀྱི་གྲོངས་པ་དང་། འགའ་ཤས་ཀྱི་བློ་ཡི་ནུས་པས་མ་ལྕོགས་པ་ལ་སོགས་པ་དེ་འདྲའི་སྐུ་ངལ་ཤོར་གྱི་ནས་ཡང་བསྐྱར་བསྐྱར་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཐོན་མི་སམ་བྷོ་ཊ་དེ་ཚོ་ཨ་ནི་ག་632་ཡས་མས་དེ་ནས་ཡང་བསྐྱར་བསྐྱར་དུ་ག་རེ་རྒྱ་གར་བཏང་གནང་འདུག་བ། དེ་དུས་ཚེ་ནི་གཙོ་བོ་དེ་ག་རེ་ང་ཚོ་ལ་སྐད་དེ་ཡོད་རེད་བ། རེད་བ། རི་དང་ཆུ་མེ་རླུང་ཟེར་དེ་ང་ཚོ་སྐད་དེ་ཡོད་རེད་བ། ན་དེའི་སྐད་དེ་མཚོན་པར་བྱེད་མཁན་གྱི་གཟུགས་དེ་མེད་པ་སོང་ཙང་གཟུགས་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་གཟུགས་དེ་གི་དོན་དག་ལ་ད་སྐུ་ལས་བསྐྱོན་འདུག་བ། ཨ་ནི་ད་ལྟ་དེ་འདྲའི་གི་ཁོ་ཚོས་སྐུ་ལས་བསྐྱོན་བཞག་པའི་གི་གཟུགས་དེ་ཨ་ནི་ང་ཚོས་གི་གནད་འགག་ཆེན་པོ་ཞེ་དྲག་མ་རེད། དུས་ཚོད་ལ་དུས་ཚོད་བཏང་སོང་ན་འཕྲོ་བརླག་རེད། ཞེ་དྲག་གི་གལ་ཆེན་པོ་མ་རེད་ཟེར་དེ་འདྲའི་གི་ཨ་ནི་ག་རེ་གསུང་ཤུགས་པ་འདྲ་བྱས་ན། ཨ་ནི་ང་ཚོ་ལ་ལྟ་གི་མ་རེད་བསམ་གྱི་འདུག་ད་རྦད་དེ་གཟུགས་རང་གི་ཆེད་དུ་རྦད་དེ་ལོ་ཟླ་བ་རྦད་དེ་མུ་ཁྲི་ཁྲི་རྣམས་སུ་ཞི་བ་བཏང་ཟེར་ལབ་སོང་ན་ནི་ད་ཁོ་ག་ང་ཚོ་ག་རེ་ཟེར་ན་རོ་ཁོ་དུས་ཚོད་མ་ཟེར་ན་ཁོ་རྦད་དེ་མང་དྲགས་པ་དེ་འདྲ་ཡོང་ཆོག་གི་རེད་དེ། གཞི་རྩའི་གི་ང་ཚོ་ག་རེ་ག་ཚོད་ཀློག་ཐུབ་པ་དེ་ག་ཚོད་བྲིས་ཡས་ཡོད་པ་ཅིག་བྱུང་སོང་ན་ད་དེ་སུ་འདྲ་སུ་དང་སུ་འདྲ་ཞིག་ཡིན་སོང་ན་ད་ཁོ་ག་རེ་ང་ཚོ་ག་རེ་རྒྱན་ཆགས་འགྲོ་གི་རེད་བ། བྱས་ཙང་འདི་ལ་དགོངས་པ་བཞེས་སོང་ནས་རྣམ་པ་ཚོ་གི་འདུག་ཟེར་ན་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། མཐའ་མ་འདི་ལ་ད། ད་ལྟ་འདིའི་ནང་ལོགས་ངས་ད་ལྟ་ཚོགས་ཐེངས་དྲུག་གི་ནང་ལོགས་ལ་ཨ་ནི་སློབ་ཚན་དུ་ང་ཚོས་ད་ཕྲུ་གུ་ཚོ་ལ་ཐོག་མར་ཡི་གེ་གསལ་བྱེད་30་ངོ་སྤྲོད་ནས་བྱས་ནས་ཨ་ནི་མཐའ་མ་ཨ་ནི་ག་རེ་བརྩེགས་འདོགས་ཀྱི་བར་དུ་ཨ་ནི་ང་ཚོས་ག་རེ་ངོ་སྤྲོད་དང་ཀློག་ཀློག་ཐམས་ཀྱི་སྐོར་ལ་ཚོགས་ཐེངས་དེ་འདྲའི་རིམ་པ་དྲུག་ཙམ་ཅིག་གི་ནང་ལོགས་ལ་ཨ་ནི་ང་རང་གི་བསམ་ཚུལ་ག་རེ་ཡོད་པ་དེ་ཚོ་ཞུས་ཁུལ་འདྲ་ཞིག་ཡིན། ཨ་ནི་བསམ་ཚུལ་ག་རེ་ཡོད་པ་དེ་ནང་ལོགས་སྤྱིར་བཏང་ང་ཚོ་གི་ཐབས་ལམ་དེ་ཚོ་ཚང་མ་མི་སུ་འདྲ་ཅིག་ཡིན་སོང་ན་ད་ཐབས་ལམ་འདི་ཡག་ཤོས་རེད་ཟེར་དེ་ཁོ་ཡོད་མ་རེད། ཁོ་ག་རེ་ཟེར་ན་ཡུལ་དང་དུས་དང་ཨ་ནི་གང་ཟག་བྱེ་བྲག་པ་དེ་ཚོ་ལ་ལྟ་སོང་ནས་ང་ཚོའི་གི་ཐབས་ལམ་ཟེར་དེ་ཁོ་ག་རེ་འགྱུར་བ་འགྲོ་གིན་འགྲོ་གིན་བྱས་བྱས་དང་ཁོ་ཐབས་ལམ་ཟེར་ན་ར་མང་པོ་ཅིག་ཨ་ནི་ང་ཚོ་ལམ་སྟོན་བྱེད་མཁན་ཚོ་གི་བློ་ལ་ཡོད་ན་ཀླད་པ་ལ་ཡོད་ན་ཨ་ནི་ཁོ་ག་རེ་ཨེ་འགྲོ་མེ་འགྲོ་ལྟ་ཡ་ཡོད་རེད་བ། དེ་བྱས་ན་ག་འདྲ་ཡག་ས་རེད། དེ་བྱས་ན་ག་འདྲ་ཡག་ས་རེད། ང་ཚོ་བཏང་ཡ་ཡོད་རེད་བ། ཨ་ནི་དེ་ང་ཚོའི་གི་གོང་འཕེལ་གྱི་ནང་ལོགས་ལ་དུས་ཚོད་ཀྱི་ཐབས་ལམ་དེ་ཚོ་མེད་པ་འགྲོ་ཤེས་ན་མི་དེས་འདི་ལབ་གི་འདུག་དེ་འདྲས་བྱས་ཏེ་མི་དེས་འདི་ལབ་གི་འདུག་ཟེར་ཏེ་ང་ཚོ་ཀླད་པའི་ནང་ལ་མེད་ན་ཨ་ནི་ང་རང་ཚོ་ག་རེ་ཡོད་པ་དེ་ཨུ་ཚུགས་བརྒྱབ་ནས་འགྲོ་ཡ་ཡིན་པ་སོང་ཙང་དེ་ཁོ་ག་རེ་ཞུ་ཁག་པོ་ཡོང་གི་འདུག་བ། ཆ་དེ་འདྲ་སོང་ཙང་ངས་ཐབས་ལམ་དེ་འདྲས་འགའ་ཤས་འགའ་ཤས་དེ་ནི་མ་ང་རང་གི་འདུག་སེ་བསམ་ཚུལ་དེ་ཞུ་བའི་ཁུལ་འདྲ་ཅིག་ཡིན། ཨ་ནི་དེ་ཚོ་ཕན་ཐོགས་ཕྲན་བུ་ཡོང་བའི་གི་ཨ་ནི་ག་རེ་རེ་བ་དང་འབྲེལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདིའི་ནང་ལ་ཆད་ལྷག་དེ་འདྲས་དང་སྐྱོན་དེ་འདྲས་ག་རེ་ཡོད་ན་ཨ་ནི་དགོངས་པ་དག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།